ཕ་ཡུལ་གཙང་པ་ཡོད་དེ་ཅི་ཕན་ལས་མ་གཙོ་ཆེ་ཕྱི་རུ་རོགས་གི་ལ་རེད་ལ། ཡོད་སང་ཕྱི་རུ་ས་ཅི་རྒན་དེ། ཕ་ཡུལ་ང་གཙང་པ་ན་ཁུ་ཡི་རྒན་ག་ན་ཡོད་ཁྱི་ན་ཡེ། ང་ཨ་ན་ཤ་ཉེ་ཁྱི་ན་ཡོད། ང་ཆ་རྒན་ཁྱོད་ང་རོགས་པ་བཟོ་ལས་མ་རྩ་ལོ་ས་མང་གི། རྒན་ཁྱོད་ང་རོགས་པ་ཅིག་བཟོ་ལས་མ་རྩ་ལོ་ས་མང་གི། ཁྱོད་མ་རྩ་མི་ལོ་ཅི་རེད་དེ། གཅིག་ནི་ཟེར་ན་ལོ་ཤང་རེད་ལ་ཡ། ཡ། དེ་གཉིས་ནི་ཟེར་ན་རྒན་གི་ཡལ་སྤྲང་མོ་དགའ་ལས་ལ་ངོ་མ་ནི་སྤྲང་མོ་དེ་འདྲ་ཡོད་ལས་དེ་གསུམ་ནི་ཟེར་ན་བྲག་ཁ་ནི་འགྲོ་ལ་ཁ་ཡག་བཤད་མི་དགོས། ཁ་ཡག་བཤད་མི་དགོས། གཞས་དངོས་པོ་དགའ་སོང་ཡང་ངས་གཞས་ཅིག་གཏོང་དུ་ཡ། གཏོང་མི་ཤེས་དེ་ང་གཞས་མ་རྩ་གཏོང་ཤེས་ལས་མི་ལྷ་སྤྲང་མོ་དེ་ར་ཅི་ཟེར་གོ། བྲག་ཁ་ནི་འགྲོ་དེ་ད་འདྲ་སྤྲང་མོ་བྲག་ཁ་འགྲོ་མོ་གོང་ཚང་གི་ལས་ང་འདུག་སྔོན་མ་ཕི་ཀན་འདྲ་ཅི་དེ་འདྲ་རྩེ་ཤེས་ལས་མི་བྲག་འདྲ་བཟོ་ལས་མི་དེ་ཅི་ད་སྤྲང་མོ་ལྟ་ད་ལས་ཡིན་ཁ་མཚར་རྩེད་མོ་འདྲ་བཟོ་མི་ཤ་ཚང་མོ་ཁ་མཚར་རྩེད་མོ་བཟོ་མི་ཡང་མོ་སྤྲང་མོ་ཅིག་འགའ་དྲན་ད་ལས་ད་རེས་བདེན་པ་ཟེར། དེ་ནས། དེ་ཕ་ཡུལ་གཅིག་པ་རེད། དེ་གྲོགས་པོ་གསར་པ་རེད། ད་གཅིག་ན་ཅི་ཟེར་དགོས་གོ། ཕ་ཡུལ་གཅིག་པ་རེད། གཉིས་ན་ད་དགེ་ལ་དེ་ཀྲུང་ཧྲུའུ་ཧྥུན་སི་འདྲ་དེ་ར་ཟེར་ཆོག་གི་ལས་ཡང་མོ་བཟོ་ནུབ་ཀྱི་རེད། དེ་ན་གཞི་ནས་ཡིན་ན་ད་ཚང་མ་བོད་མི་རིགས་ཀྱི་རེད། གཅིག་ཅི་ཟེར་དགོས་གྲོགས་པོ་གསར་པ་ལ་ཁྱེད་ནང་ཧྲིལ་དེ་ཅི་ཝང་ཧུའེ་རོགས་པ་ཞིག་བཟོ་ཡོད་ན་གཅིག་ན་ཆོས་རེད་འགྲོ། གཉིས་ན་ཧྥུན་སི་རེད། དགེ་རེད་འགྲོ། ད་སུ་ན་ད་འདྲ་རེད་འགྲོ་དགེ་ཡ་ཞིག་སོན་དུ་ཤེས་ཀྱི་ཅི་མ་དེ་ལས། ཨ་རོ་ཁེ། ནང་མོ་ཁ་བདེ་མོ་གི། སོ་ན་དེ་ཡིན་བ་གི་ནོ་མ་ནི་ང་ལོ་ལེན་ཙེ་སུ་ག་ཞིག་ང་ནང་མོ་མང་པོ་མགོ་གཡོག་ཆེ་ད་ཡེ་ས་ག་རེ་ཁྲིབ་དེ། ཧྥ་ཧྲི་མགོ་མ་ཙམ་ཡོད་གི་ཧྲོ་ཏོ་ཙོ་ཏོ་ད་རེ་བདེན་པ་སེ། མ་ཙི་མ་ཙི་ཁྲིམས་ཧྥ་ཙེ་གི་ནང་ཕྱི་གཏོང་མགོ་ཅི་གཡོག་ཐོག་མ་ང་ལ། ང་ལ་ང་ཚ་པོ་མ་བྱོས་རེད། མགོ་གཡོག་ཐོག་མྱི་དེ་འདྲ་ཅི་མེད། དེ་ནས་ཅི་དགའ་རོགས་གི་མགོ་ཞིག་ཡིན་དོ། དོན་དག་སྡུག་སྡུག་གི་མགོ་སྤྲང་མོ་གཡོག་ཞིག་ནང་མོ་ནང་། བོད་ཉི་མ་ལོ་ཚོང་ཞིག་ནང་མོ་ཚང་མ་ད་ཡར་མི་ཆེ་མི་རེད་དེ་ད་གོ། གི་ནང་མོ་མགོ་གཡོག་ཚུ་ས་ས་ལི་མ་ཙ་མ་འགའ་དེ་ཅི་རེད་ཟིན་ན། ཧྥན་སི་ཡོག་ལ་རོ་བྱེད་དུ་ཅི་ཤེས་བཟོ་མ་ངེས་བཟོ་བཟོ་ཧྥན་སི་ཁྲི་གཉིས་སར་ཡོག་ལ་རོ་བཟོ་ཞུ་དགོས་ཚེ་ན། ངེད་གཉིས་ཀྱི་རེ་ས་ནི་ཉེ་ཁྲར་འགྲོ་དུ་འདུག་ད་ར། ལ་དེ་ཡང་མེད་ན་ཤེས་དུ་འདྲ། མི་རེ་ས་ནི་མོ་ཡོང་འདུག་དེ་ནི་ཡང་མོ་མེད། ཁྱེད་མི་དགོས། ཁྱོད་དེ་འདྲ་མེད། མི་རེ་ས་ནི་ཐིག་ན་དང་པོ་ཟེར་དྲ་རེ་ས་ནི་ཕ་རི་ཁྲི་ཅི་ཏུ་ཡེ་རེད། དེ་དགོས་ཀྱི་འཇིག་རྟེན་མྱི་སྐད་ཆ་རེད། བོད་ཉི་མ་ལོ་ཚོར་རྒྱ་ལ་ག་སི་ཁྲིད་དུ་དགོས་ན་མི་རེ་ཚ་ནི་ཨེ་ཤེས། དེ་ག་ལས་ཀོ་ཀོ་སུ་བཟོ་དགོས་ལས་དེ། ངེད་གཉིས་ཀྱི་རེ་ས་ནི་ཁྲིད་ཤག་རུ། ཨ་ཡོ། ད་ངས་དེ་རུ་གྲོགས་པོ་ནང་ལ་མེད་མི་འབོད། ཡོག་ཞུ་གོ། བུ་མོ་དེ་ནང་ཀུ་ན་ལྟ་བསྡད་ཟེར་ནི་ཤེས་མ་ཡོག་ཞིག་ཁྱེད་དེ་ཚེ་རིང་། ང་ཡག་མོ་ཤེས་ཤི། ཧྥན་སི་ཁྲི་གཉིས་སར་ཡོག་ལ་རོ་བྱས་ཚར་དུས་ཁྱེད་དེ་ང་ཟ་སི་ཕར་ནང་སྐྱག་པ་གཏོང་དུས་སུ་གོམ་པ་རྙེད་དེ་རྒྱ་ཡག་པོ་ཤེས་དེ་ད། ད་ཁྱོད། དེ་དགེ་སེ་ཡོང་ད་འདུག་ཤི་ཀ་ཨོ་ཙེ་ཨ། སྡོད་སྡོད་མྱོང་མེད་ཨ་གི་རྒྱན་ཁང་ཕོ་ཤེ་མོ་ཤེ་ལུང་པ་རྩ་ཤེ་ཆེ་ཤེ་གོང་ཁྲོས་པ་དེ་ནང་མོ་གཅིག་དོན་དག་སེམས་སྡོད་དུས་ཚོད་ཨེ་རེད། སེ་སེ་དེ་བདེན་པ་རེད། བོད་ཉི་མ་ལོ་ཚང་། གོང་ཁྲོས་པ་དེ་རྒྱལ་སྲས་ཚོ་སྤྲང་མོ་ཆེ་མེད་དེ་ད་ནང་མོ་ཐག་ཆགས་སུ་མེད། དེ་རེད། དེ་ནི་ཁྱོད་སྐྱེས་ནི་ཉན་མེད་སི་ཉན་ནི་ཅི་དགའ་རོགས་ཅི་ཡོད་ལེ་རེད། དགའ་རོགས་ད་ལ་ད་དགེ་བདེ་བཟོ་ལ་མ་རེད། དགའ་རོགས་མེད་ལྷ་མེད་དངོས་པོ་མེད། ཨེ་ཡང་ཁ། ང་དགའ་རོགས་བདེ་ས་ནི་བསམ་པ་འདྲ་ད་ལྟ་མེད་ཅི་ཟེར་གི་གྲུ་པོ་འདྲ་བཟོ་གོ་ཟེ་འདྲ་བཙོང་ཚོང་འདྲ་པི་སི་རྒྱལ་ས་འདི། འོ་རེད་ཚོང་འདྲ་རྒྱལ་ཅི་ཚོང་། དྲི་མ་པ་རེ་པུ་རེ་ཕོ་བོ་ཟི་འགའ་ལ་མགོ་རྡོ་རུ་དེ་གི་ཅི་བཟོ་སོང་ལ་བསམ་པ་ཡོད་མི་ཡི། དེ་ཚོང་འདྲ་ཡང་མོ་པ་སོ་མ་ཚ་ཡག་རེད་ཤི་ན་དེ་ཅི་དགོས་ས་འགའ་ར་དེ་རོགས་ཚོང་འདྲ་པི་སི་འཇོན་ཡོད་ན་དེ་ནི་གཉེན་འདྲ་ཡང་ན་ཡང་མོ་འདྲ་ར་ཆེ་ར་ལེ། ཡང་ཁོ་སྐད་ཆ་སྙན་པོ་རེ་བཤད་ཤེས་འདུག་ཅི་ཁོར་སྐད་ཆ་བཤད་སྟངས་དེ་ནི་སྐྱོ་པོ་ནང་ནས་ལར་འདྲེན་ཚར་མོ་བཟང་པོ་ནང་ནས་ཐུལ་འདྲེན་ཚར་མོ། མི་དགེ་ད་ལྟ་ཅི་ཟེར་དགོས་གོ་ད་ང་ཚོད་ག་འདྲ་སྙིང་རི་ལས་དེ་རང་རང་ཚོད་ག་འདྲ་ཁ་རོག་དོད་ས་འདྲ་ཅིག་ཡ་ཡ་ན་དེ་ནི་ཕྱི་སོ་གང་ཅི་ཟེར་རྐང་མོ་གྲོང་བའི་ས་དེ་ཁེ་རུ་མ་ནུ་ལི་འདྲ་བཟོས་དེ་ཡིན་མ་དེ་ཅི་ན་ལས་ཡི་རི་ལས་དེ་གཉིས་ན་ད་ཅི་མི་ན་ཅི་ལྟ་ས་འགི་ས་ས་འདྲ་ཅིག་གཉིས་ལྟ་དགོས་རི་ལས། ཅི་སྡུག་ཅི་རེ་རེ་མྱོང་ཚར་མོ་ནང་མོ་ཅི་རེད་དེ་འགི་དགོས་བ་ཡི་ཅི། ལོ་ཅི་ལྟ་ཡིན། ལོ་ཆུང་ཆུང་གོ་སྤྲང་མོ་མཐོང་མྱོང་གི་ད་རེས་བདེན་པ་ཟེར་རེད་ལ། འོ་རེད། ང་འདྲ་ཡིན་ན་མ་ནད་པ་རེད་དེ་ཕ་ཆུང་ཆུང་གོ་མི་ལི་རེད་ཟེར་ར། ཤི་སྡུག་གང་ང་སྤྲང་མོ་མཐོང་མྱོང་ད་དཔལ་འབྱོར་སོང་ང་དཀའ་ལས་རྒྱག་གི་ཟ་སོ་ས་ནི། སྐད་ཆ་སྙན་པོ་བཤད་ཤེས་གང་དེ་ནས་མ་ཡོང་། དེ་བུ་རྒྱུད་དེ་ཚོ་གྲི་གུ་མང་པོ་རེད། ངའི་ནང་གྲི་གུ་ཆུང་ཆུང་རེད། དེ་ནི་ཕ་མེད་ལེ་རེད། མ་ནད་པ་རེད་འདུག་དུ་སྤྲང་མོ་ཆུང་ཆུང་གོ། ད་ཅི་ས་ལ་དགོས་ནི་ཅི་ཟེར་གོ། དཔལ་འབྱོར་དགོས་ནི་ཟེར་གི་མ་རེད། དེ་ན་ཚ་གི་འདུག་ཅི་ཅི་དེ་ནི་ན་ཀ་ང་སྤྲང་མོ་དེ་སྤྲང་མོ་ཉུང་ཉུང་བ་ད་སོ་མ་ད་རང་གི་ནོར་ལུག་བཟོ་ཅི་ཡིན་ན་པི་ས་ལས་དགོས་ས་འགའ་འདྲ་དེ་འདྲ་དྲན་ད་ལེ། དཔལ་འབྱོར་ཐད་ཀ་ང་སྤྲང་མོ་འཕྲད་མྱོང་ཟེར་ཡིན། ད་ཆུང་ཆུང་ཀོ་ཡོང་འདྲ་འཕྲད་མྱོང་མ་གི་དོ། དེ་སྤྲང་མོ་ན་ཞིག་ད་ངས་དུས་འདྲ་ཡིན་ན། ཅི་ཟེར་གོ། ད་སྔ་སེ་དུས་འདྲ་རེད་དེ། དེ་ནི་ཕ་སྔ་སེ་མི་ལི་རེད་ཟེར། དེ་ནི་ཨ་མྱེས་དོ་མ་གི་ཡོད་སྤྲང་མོ་ན་ཞིག་ད་སྔ་སེ་ད་ཤི་སྲིད་ན་ཤོད་མ་རེད། ཅི་ཁ་ནི་ན་སོང་བ་དྲ་ཡི་རེད། དེ་བུ་ནོ་ཁོ་ཚང་མ་ཚོང་འདྲ་རྒྱལ་རེད་ལ། ཨོ་རེད། མི་ཕོ་ནོ་ཁོ་ད་རྫི་ས་དྲ་ཡི་རེད། མི་ཆུང་ཆུང་ཀོ་དེ་སྤྲང་མོ་མཐོང་མྱོང་། ཡོད་ཡོད་མ་རེད། སྐད་ཆ་བདེན་པ་བདེན་ཐོག་རེ་བཤད་བདེན་མི་ནག་མོ་ཅིག་འགའ་བོད་ཉི་མ་ཨ་ལོ་ཚོང་གི། མནའ་མ་འོང་ལེ། ག་ན་རྒས་ས་སེ། དེ་ང་ཚ་མི་ཚ་དེ་ངའི་ཨ་ཕ་ཚ་འགྲོ་གིར་ཤེས་ཀྱི་ནི་མི་སེ། ཨ་རོ་ཁྱི་སྒེར་དེ་ནང་བ་ཡོད་མ་རེད། དེ་ཤ་ཉེ་ཉོག་བསྡད་དེ་རེད། རྫུ་བསྡད་མི་འགན་ན་ར། དེ་ཁྱེད་དང་ཕ་ཡི་དང་ངེད་ནང་ཕ་ཡི་ད་ཤུག་ཤུག་སྐྱིད་པ་རེད། དང་འཇང་དང་འདན་མ་དེ་ནི་བོད་བོད་གཉིས་རེ་སེ་རེ་ནང་མོ་རེ་རེ་ཤོར་འདུག་གོ། དེ་ཡོ་ཅོག་སྤྲང་མོ་ཙི་རེད། དེ་ང་གི་ད་མ་རེད་པོ་དེ་འདྲའི་བསྡད་དེ་ཡོད། བསམ་བློ་ཅི་ཡོད་མ་འོངས་པ། སྐད་ཆ་ཅི་སྡུག་སྡུག་དུ་སྔོན་ལ་བཤད་དགོས་དང་པོ། ད་དེ་འདི་ད་ལྟ་ཅི་ཟེར་དགེ་ཀོ་ཧྥང་འདྲ་རེད་འགྲོ་བསམ་ནང་འདྲ་ཅི་མེད། ད་ལྟ་ད་ལས་དེ་འདྲ་དགེ་དེ་འདྲ་ཕི་ཁྱེད་ལ་རྒྱལ་རོ་བྱས་ན་བསམ་མི་ཚོ་དགེ་ད་ཉལ་འདུག་འདྲ་དགེ་གཉེར་འདྲ་ཅི་དྲན་མི་ར། ཉལ་འདུག་འདྲ་ཅི་དྲན་མི་ར། ཅི་ཡིན་ནོ་ཨ་རེ་མི་དྲན། དེ་ཡ་ཤ་ལས་ད་ཤ་ལས་ཤ་ལས་ཡ་དེ་འདྲ་ཡ་ཡ་ད་དེ་འདྲ་ཟེར་དེ་ན་ད་སྟོང་པ་འདྲ་བ་རེད། དེ་ཤ་ལས་དེ་འདྲ་ལྟ་བ་དྲན་མི་ར་གི། ང་ཤ་ལས་ཡ་ལས་ཡ་ལས་ཡ་འདྲ་སྤྲང་མོ་མ་ཅི་མ་རེད་འོ། ང་གཉིས་འདྲ་བོ་འདྲ་བོ་རེད་འོ། ད་ང་ཐད་ནི་རེད་ན་དགེ་ག་ས་གང་ནས་བལྟས་ན་འཇོན་ཐང་ཡིན་ན་ཅི་ཡིན་ན་ད་ག་ས་གང་ནས་ཡིན་ན་སྤྲང་མོ་རེད་ཚར་རེད། དེ་འུ་ཙི་ཙི་དྲན་མ་རེད། སེམས་ཤུགས་མ་མྱོང་། སེམས་ཤུགས་མ་མྱོང་། ཁྱོད་ཚོང་རྗེས་ལུས་དེ་ལ་བལྟས་དུས་ནང་མོ་སེམས་ཤུགས་ཆེན་པོ་སྤྲང་མི་ཡོད་ས་འགའ་སོང་གི། ཁྱོད་ང་ལྟ་ས་བཙལ་དུས་ཁྱོད་སེམས་ཤུགས་དེ་འདྲ་ཆོད་འདུག་གི་ཅི་རེད། དེ་འུ་ད་དགེ་ཅི་ས་ཅི་དགོས་ནི་ཡོང་འདྲ་འདྲ་ད་ཁྲིན་གོ་ན་རེ་འདྲ་དེ་འདྲ་རེད་ཚར་རེད། དེ་ཁྲིན་གོ་ན་རེ་རེ་ཤི་ཉིད་དུ་ཤིང་ཧུ་ཡ། དེ་འུ་ཀོ་ཧྥང་པུ་ཅི་འདྲ་དེ་འུ་ཁ་ལས་དེ་འདྲ་ད་ས་ནོ་ཡེ་མ་ར་ད་ད། ཡ་ཡ་ད་ང་གཉིས་དེ་རིང་ཅི། ཐེངས་མ་དང་པོ་ངོ་ཤེས་ཡོད་ལེ་རེད། ཁྱོད་ང་ཁ་ཚ་ཁོ་ལས་གཞིའི་ཤ་ས་བརྗེད་མྱོང་ཡོད། སྐད་ཆ་བདེན་པ་ཡིན། མི་ཟེར་གྱི་དེ། ཁྱེད་ལ་ཟླ་ག་ཡིན་ན་འགྲིག་རྒྱུ་ལེ་རེད། ངོ་བསྟོད་རྒྱུ་ལེ་རེད། ཨོ་མི་ཟེར་གྱི་དེ། ཁུ་རུ་ཆེ་སེ་ཆེ་མེད་གོང་མོ་རྒྱ་མི་ཚོ་མེད་ན་ཀྲི་ཁྲི་བཟོ་ཚར་དེ་དེ་ལ་ཁུ་རུ། རྒྱུ་ལ་རྒྱུ་ལན་ཟེར་ལ་ཟེར་ལན་ཟེར་མི་འདྲ་ཅིག་མ་འཕྲད་ན་མྱི་ཁྲོང་པ་རེད་འདུག་སྣང་བ་ཆགས་འགྲོ་གི་རེད། དེ་འདྲའི་ད་སོགས་རེད་དེ། ད་ཤི་གཅིག་ནི་ང་གཉིས་ཕ་ཡི་སྐྱེས་པ་རེད། དགོས་གཉིས་ནི་ཁྱོད་ཀྱི་ང་ལ་རྒྱབ་སྐྱོར་ཡང་ག་ལ་གང་སོང་བྱེད་མྱོང་ཡོད། སྐད་ཆ་དྲང་པོ་བཤད་ན། ཅི་ཟེར་ནས་ཁྱོད་རང་འཚོ་བའི་བདེ་སྡུག་གི་ཁྲོད་ནས་སྐད་ཆ་དེ་བཤད་ཡོད་ནི་ང་ངོ་མ་སེམས་ལ་བབས་ཟིག་ཡར་ལ་ཚིམ་ཟིག་སྐད་ཆ་ཞིག་བཤད་བྱུང་། དེ་འདྲ་འགའ་འདྲེ་ཆོག་འདུག་དེ་ནས་ང་གཉིས་བཀྲ་ཤིས་ཕི་ཁེ་ཅི་རྒྱ་ཟླ་གསུམ་པ་གི་རྒྱ་ཚེས་19་15་ལ་ད་གྲོ་མོ་རྒྱལ་སྟབས་བདེ་པོ་ཡོད་མ་ཁྱོད་ཧ་གོ་རེད་བ། རྒྱ་ཟླ་གསུམ་པ་གི་རྒྱ་ཚེས་18་དང་22་རོ་ནི་དེ་ང་རྒྱལ། ཨོ་ཡོ་གི་ཡ་ཞིག་ག་དེ་ཁྲི་ཕ་དེ་དུས་དེ་དུས་རྫོགས་ཨོ་གོ། ཨོ་ཡོ་གི་ཡ། ཡ་ཡ། དེ་ནས་དོ་དགོང་ཅི་ཀྲིན་ཤིང་ཧོང་འདྲ་ཅི་རྗེས་ལས་ཨེ་ཡིན། ད་དོ་དགོང་ཅི་ཧྲི་ལི་ཅི་ཡ་ས་ལ་མི་གི། དེ་ཅི་ཧྲི་ལི་མེད་ཨང་གི་མང་གི་ཅི་རིག་ལྟོས། ཀྲིན་ཤིང་ཧོང་འདྲ་ཅི་རོ་རྗེས་ལས་ཡིན་ན་ཅི་རྗེས་རྩེད་མོ་ཅི་རྩེད་ན་རྩེད་ཅི་ཆུང་ཆུང་ཅི་རྩེད་ན། ཨོ་རེད། ཁོས་དེ་སྔ་ད་ག་ཚ་མནའ་མ་འགྲོ་ཅི་བཟོ་མྱོང་། ཨོ་ཡ་ད་ཏོ། ཁྱོད་ཀོ་ང་ལོ་ཅི་ཟེར་གོ། 18་19་གི་ཚང་མནའ་མ་ཅིག་ཤིང་ཅི་བྱེད་ར་དེ་ང་སོང་མི་དེ་འགྲོ་མ་ནི། ཁྱོད་གཉིད་དུ་ཕོང་ཙི་སྤྲང་མོ་རེད་ཀི་འགྲོ་ས་དེ། མི་ང་ཆུང་ཆུང་སྤྲང་མོ་རེད་ཡ། ཟོག་དང་མང་པོ་སྤྲང་མོ་ཡོད་ཟེར་ཡ་དེ་ང་ལྷ་ས་ནས་ཡ་ཤ་རྒྱུ་སོང་། ཁྱོད་ཚེ་འདས་ལུས་ལྷ་འགྲོ་ཀིར་ཕ་མ་འགྲོ་ཟེར་ལེ་ཟོག་ལ་འགྲོ། དེ་ནི་མ་ལོ་ཚོ་དེ་འདྲའི་དགོས་ལེ་རེད་ཕ་ཟོ་བུ་མོ། ཡ། ནི་མི་ནི་སྤྲང་མོ་ཡིན་པ་དྲི་ཤིང་པ། ནི་མི་ནི། དོ་མང་པོ་སྤྲང་མོ་ཡོད་རེད་མོ་ཤོག་སི་སི་ངི་མ་ཚེ་འདས་ལུས་ལ་འགྲོ་ཀིར་ཕ་མ་འགྲོ་ལེ་རེད་ལེ་ཅི། ཟོག་མང་པོ་ཡོད་རེད་ཁོ་དགའ་མི་བསྡད་བོད་ཉི་མ་ལོ་ཚོ་འགྲོ་དུ་མི་དགོས་དུ་འགྲོ་ངོ་། སོས་ཟེར་སྤྲང་མོ་བོད་ཉི་མ་ལོ་ཚོ། ང་འདྲ་བུ་མོ་ཅན་དུ་ཁོ་ད་ཀ་མནའ་མ་འགྲོ་ས་དེ་ཟོག་མང་པོ་ཡོད་ཟེར་བོད་ཉི་མ་ལོ་ཚོ་དགའ་བསྡད། ཁོ་རེ། དེ་ལོག་ལས་ཀ་རི་ནི་སྤྲང་མོ་མ་རི་ནི་ཟ་མ་ཟ་འགྲོ་གྱིན་ཅི་མེད་དེ་མེད་ཚ་དེ་སོ་སེམས་ཅན་མི་ལྟ་ག་འགྲོ་གི་རེད་དེ། ནང་མོ་ཕུ་འདི་ཚ་པོ་འདྲ་ཅི་ཡོད་སི་ད་མི་ཤེས་ཁོ་རེ། བོད་ཉི་མ་ཚོ། ཨ་ཅེ་ཅི་འདྲ་འདྲ་ཡིན་ན་བླ་མ་ཆེན་མི་ཤེས། བཀའ་དྲིན་ཆེ་བཀའ་དྲིན་ཆེ་གངས་པ་བསྟན་འཛིན་ཨ་བོ། ཡ་དོ་ཁུར་མེད་ཚད་ཀྱི་དོ་ཁུར་གྱི་བརྗོད་དུ་ཤེས་མི་རྣམ་པ། གོང་ཁྲོས་པ་དེ་གི་རྩེད་མོ་ཁ་ཚང་ནང་བསྟན་ཡིན་མོ་འདྲ་རྫོགས་རེད་གི་ནང་བསྟན་ཡིན་མོ་འདྲ། ཁ་རུ་བུ་བཞི་བུ་བཞག་ཁ་རུ་དུས་ཚོད་ཅི་འགྲོ་གང་འགྲོ་ཤེས་མ་རེད་ངས། ཉི་མ་ལོ་ཚོང་རྩེད་མོ་ཁ་ཚང་ཤ་ཚ་མོ་རྫོགས་གཉིད་ལ། སེམས་ཁམས་སྤྲོ་ཟིག་ར་སྣང་བ་སྤྲོ་ཟིག་ར་བཟོ་རེད། མགོ་པོ་རྩ་མ་མ་མ་དེ་ན་འཛག་གི་ཙོ་ཚ་ཙོ་ཚ་དོ་ཁུར་རེ་རེ་བརྗོད་དོ་ན་ལ། དེ་ནས་ཚང་ཚང་གླུ་དབྱངས་གསར་པ་མང་པོ་བསྐུར་བ་རེད་ད་ད་ལོ་2026་ནང་ལ། ཨོ་ཚང་ཚང་རྩེད་མོ་ཁ་ཚང་རྫོགས་རེད་ཚང་ཚང་ཕི་སྐད་རྒྱལ་རེད་དོན་ཅི། གང་ལྟར་ནི་མྱི་གཅིག་སེམས་ནང་ཕོ་ཐུག་གཏོང་མ་རེད་དེ་མྱི་ཚ་པོ་བྱོས་རེད་ང་ཉི་མ་ལོ་ཚང་ཡོད་རེད། གཉིས་ཡོད་ཆུ་མ་སི། 38个小星星，38个小星星，兄弟们，一人走一个小星星，不同的每人帮忙送一个小星星。 མི་རེ་རེ་གི་小星星་རེ་རེ་བརྒྱབ་དང་ད་མི་མགོ་200་ཐམ་པ་གི་རྐང་འགྲོ་གི་བརྗོད་དུ་ཆོག་ཏུ་ཤེས་མི་རྣམ་པ་དོ་དགོང་། མི་1400་གི་དེ་ནང་ནས་མི་200་གི་མགོ་པག་གི་རྩ་མ་མ་མ་ལ་དེ་ན་འཛག་གི་ཙུག་ཚ་ཙུག་ཚ། ཁ་དྲོ་ཡག་ཤ་བོ་ཤི་མོ་དགའ་མ་མོ་ཚང་མ་དགའ་ལས་གི་ད་དོ་ཁུར་དྲང་མོ་རྒྱག་ཞུ་ཉི་མ་ལོ་ཚང་རྒྱག་ཞུ། མུ་མཐུད་ནས་ཁྱེད་རྣམ་པ་གི་དོ་ཁུར་མང་ཚ་གནང་རྒྱུ་དང་། སྙིང་མར་མང་ཚ་གནང་རྒྱུ་དེ་མར་འཆུག་བཀའ་དྲིན་ཆེ། ཨོ་ཡ་ད་ངས་ཚུ་ད་རིང་གཅིག་ཁྱེད་ན་བུ་མོ་འདི་ཧྲི་ལི་པི་ཚ་ཡོད་ས་འགོ་ཉི་མ་ཨ་ལོ་ཚང་གི། ད་རིང་གཅིག་ཁྱེད་ན་བུ་མོ་འདི་ཀྲིན་ཤིང་ཧོ་ཤ་ཚ་མོ་མ་གཅིག་རྡོ་མ་ལྔ་བྲི་རེད། ཉི་མ་ཨ་ལོ་ཚང་། འོ་关注་ནི་ཟེར་བ་ཡ་བོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཡག་ཤུ་ཚེ་རིང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ་关注་མེད་ཚེ་གི་关注་ལྟ་བ་ཤེས་མི་རྣམ་པ་མགོ་པག་གི་རྩ་མ་མ་མ་ལ་ནང་ཚ་གི་ཙུག་ཚ་ཙུག་ཚ། མི་120་གི་关注་རྒྱུ་དེ་རེད་ད་ད། 120个人， གངས་ཁྲོད་དཔལ་ལྡན་གྱི་མགོ་པག་རྩ་མ་མ་མ་ལ་ནང་ཚ་གི་ཙུག་ཚ་ཙུག་ཚ་ཤེས་ཤ་ཉེ་ཚོ། བཀའ་དྲིན་ཆེ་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 ཅང་ཡོང་གི་བཀའ་དྲིན་ཆེ་སོ་དུ་ཏག་གི་ཏག་ཅེ་མ། ཤེས་ཤེས་ཉི་མ་སོང་ལས་དུ་ཀྲི་མོ་ཏོ་དུ་ལིའོ། ད་འདི་བཅའ་ཁྲིམས་ཁ་ལ་རི་ཆེ་ཆོ་པའོ་ཧྲི་ཇི་མོ་ཇིན་ཡོད་དུ་ཧོ་ཀྲི་གི་བཅའ་ཁྲིམས་ཧྲ་མེ་ཧྲ་ཡིན་ཤ་ཨ་ཤོ་འདི་མ་关注ཉི་སི་ཡ་ཡ་བོ་ཁ་དྲོ། ཐུགས་རྗེ་ཆེ་ཡག་ཤོ། ས་ལི་མེ་ལྗོངས། ཚོགས་ཆུ་རྐང་དྲུག་ལ་སི། ཁ་དྲོ་ཡག་ཤ་བོ་རྐང་དྲུག་གཉིས་ལ་སི། ཡ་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 ཉོར། ཡ་现在是加成双倍ད་ཕེ་བོ་ཏི་རྒྱ་ནི་དོ་ལུ་རེད་ད་ད། 保时捷、日系车、私人飞机，大的小的中的有什么上什么，兄弟们，现在礼物都是加成加成加成。 ཨ་སྟོད་སྨད་ཀུན་ཧྲ་ལེ་ལ་ཨོ་བོད་ཉི་མ་ཨ་ལོ་ཚོ་ཀུན་ཧྲ་ལེ་ལ་སྟོད་སྨད། 感谢康宝电子兄弟。现在有没有日系车、墨镜、日系车、墨镜、保时捷，兄弟们，加油加油！感谢新的人生大哥，所有的大哥大姐帅哥美女们，现在上，走起！哇塞，感谢拥护哥。 ཕང་མ་ཅི་ཅི་པ་ཕ་སོང་པ་ཉི་མ་ཨ་ལོ་ཚོ་ཕང་ཅི་ཉན་མ་ཐེའོ། ཐེ་མ་སྟོང་པོ་ལྟ་ཡོང་དུས་ཨ། ཀྲིན་ཤིང་ཧོ་ཤ་ཚ་མོ་མ་ཅིག་གི་ང་བྲི་གི་ད། ཉི་མ་ཨ་ལོ་ཚོ་ཕང་ཅི་མ་གོ་ཨ་ཤེས་མི་རྣམ་པ་ཕང་ཅི་མ་གོ་གོ། མཉམ་དུ་ཤོད་རྒྱོ་ཨ་མཉམ་དུ་ཤོད་རྒྱོ་ཨ་བུ་མོ་ཕུ་འདི་རྩེ་ཤོད་1900་འགྲོ་ཚ་ཐེའོ། ཤོད་རྒྱོ་ཤེས་མི་རྣམ་པ། དེ་ངས་ལས་མ་མ་གི་འདི་ལ་དུད་འགྲོ་ཧྲི་ལི་བཅོས་སི། མི་རེ་མི་རེ་རྗེས་དེ་སུ་ས་མི་གེ་ཕུ་འདི། ཏའུ་ཤོང་དུ་མ 现在上现在上。是不是他自己自己上了？现在上，兄弟们，现在上，现在上，所有的大哥大姐们，ཁ་པག་ཏུ་བློ་ཡ་ཕ་ན་ཅི་ཏ་ལེ་ལེ་རེ་ཏ་ལེ་ལེ་རེ་ད་རོ་བཟོ་དུས་སྐབས་ཕ་འདི་མ་དེ་དེ་ཅི་བཟོ་དུས་སྐབས། ཉི་མ་ཨ་ལོ་ཚང་所有的大哥大姐帅哥美女们，一起帮忙，一起帮忙，1800，1200多个人，兄弟们，一人走一个墨镜，一人走一个墨镜，最后一人走一个墨镜，或者是一个热气球，加油，兄弟们，热气球，热气球。热气球墨镜有的话，最后加油，最后加油，兄弟们，榜一、榜二、榜三、榜四、榜五、榜六，ཚང་མ་གི་མཉམ་པོ་ཤོད་རྒྱུ་བ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཨོ་ཤེས་མི་ནོ་བ་བཀའ་དྲིན་ཆེ་སང་ཧྲ་ཨ་ཅེ་དུ་ཏག་གི། ཉི་མ་ཨ་ལོ་ཚོ་ཕང་ཅི་ཉན་མ་ཐེའུ་ཤ་ཉེ་དགའ་དགའ་ཚོ། རྩ་མོ་མ་ཅི་ཕང་ཅི་ཉན་མ་ཐེའུ། ད་རྒྱབ། ཀུན་ད་ནང་ཁ་ཤེས་དུ་གི་ཟི་ཅི་མ་རྒྱ་ནོ་བ་མ་ཐེའུ་འདི། ནང་མོ་འདི་ལ་ཉི་མ་ཨ་ལོ་ཚོ་ཕོ་ལྷ་དགྲ་ལྷ་སོ། དར་གི་ཁོ་རེ་དར་གི། དར་གི་ཁོ་རེ། ཁྱོད་ཕོ་ལྷ་དགྲ་ལྷ་སོ་ཁོ་ཤིང་དེ་རིན་ཧྲན་ཏག་གི་རྫི་གོ་ཟི་དེ། ཉི་མ་ཨ་ལོ་ཚོ་དུས་ཚོད་ཚང་རེ་འགའ་ལྟ་ན་ཁུར་བསྡད་ཆེ་ཀོ་སུ་རེད་གི་ལེ་ཕོ་ལྷ་དགྲ་ལྷ་སོ་འགྲོ་གི་ཅི། ཕེ་བོ་3000་ཁ་ལྟ་ན་ད་དེ་3000་རྒྱ་མེད་དྲ་ཅི་རེད་གི། 2600་ཅི་མེད་གི། རི་ཆེ་ཆུ་དུ་མེད་ནི་ལྟ་ན་ཕང་ཐི་ལེ་ཁོ་རེ། ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཤིང་དེ་རིན་ཧྲན་ཏག་གི་དེ་འདྲའི་རྐང་འགྲོ། 1300多个人，新的人生大哥点点关注，永红哥点点关注，然后我的榜二那个名字我不会读，点点关注，康巴邓子点点关注，兄弟们，谢谢你们。གྲལ་རིམ་དང་པོ་ནས་གྲལ་རིམ་ལྔ་བ་གི་ཡ་ཏོག་དེ་ལ་མི་50་50་གི་关注ཅིག་རྒྱག་རོགས་དང་། མི་སེམས་ཡིན། མི་50་50་གི། 50个人50个人关注下，榜一到榜五。གྲལ་རིམ་དང་པོ་ནས་ལྔ་བ་ཡ་ཏོག་དེ་ལ་ཁ་དྲོ་གངས་ཕྲུག་དཔལ་ལྡན་ལ་关注མེད་ཚེ་འགོག་པ་གི་རྩ་མ་མ་མ་དེ་ན་འཛག་གི་ཙུག་ཙ་ཙུག་ཙ། དོ་ཁུར་རེ་རེ་གནང་རོགས་སྤུན་ཟླ་རྣམ་པ། ཚེ་རིང་ཡག་བྱུང་། ཡག་ཞིག་བང་ཡིན་བང་ཚེ་རིང་བང་ས་ཚང་མ་ཡག་ཞིག་བཀའ་དྲིན་ཆེ་ཅར་ཐོན་རྒྱུ་ཕེའོ་ཚང་མ་ཡག་ཞིག་ཚེ་ལོ་ལ་མི་ཤོག་ཨོ་ཡེ་ཡེ་ད། བཀའ་དྲིན་ཆེ། ཡ་ཡེ། ཨོ། ད་མ་བརྗེད་མ་བརྗེད་མ་བརྗེད་ལས་བྱེད་མ་བརྗེད་ལས་བྱེད་མ་བརྗེད་གྲོགས་རྒན། 现在不用上，现在不用上。ད་ཁྱོད་སྐད་ཆ་ཀྲིན་ཤིན་ཧོ་སྐད་ཆ་ལྔ་དྲིས་ཡོང་ནི་ཅི་ཤེས། ཅི་མི་ཤེས། ཅི་འདྲ་གི་སྐོར་དྲི་དགོས། དགེ་བཤེས་ཅི་དྲིས་ན་ཆོག་ཅི་མ་འོངས་པ་ང་གཉིས་རེ་བ་གི་དོན་དག་ར་ཅི་རོགས་དྲིས་ན་ཚ་པོ་རེད་ན་མི་ཤེས། ལྷ་ཆ་ཁ་ཐོས་ན་མི་ཤེས། སེ། དགེ་བཤེས། མ་འོངས་པ་ང་གཉིས་རེ་བ་གི་དོན་དག་སྐད་ཆ་དྲིས་ན་རྫོགས་ལེ་ཡིན། ཚ་པོ་ཡོད་ཡོད་ལེ་རེད་རེད་ལེ། ཁྱོད་ནི་ནག་ཆུང་རེད་གི་ང་ནི་ཤ་ཉེ་ཡོད། ཉི་མ་ལོ་ཚོ། ད་ལོ་ལོ་ད་ཡིན། ལོ་ཨོ། ཨོ། ཨ་རོ་ཤེ། ལོ་ལོ་ཀུན་རྒྱལ་ཉི་མ་ཁང་པ་བུ་མོ་རྫོགས་མོ་དུ་ཅི་ཡིན་ན་ཁར་ག་དུས་ཤེས་གི་ར་ལོ་ཀུན་རྒྱལ་ཉི་མ་མོ་ཚོ་སྤྲི་ལ་བཙོང་རེའོ། ལོ། ཨོ། ལོ་30། 30ཅི་ཚེ་ས་འགི་ཡ་ར། 30ཡིན། ཡིན། 18不是。 ལོ་རྟགས་ཅི་རེད། ལོ་རྟགས་ཨོ། ཨོ། ལོ་རྟགས་འབྲུག་འབྲུག་38ར། 38མ་ཡ། ཨ་བོད་ཉི་མ་ལོ་ཚོ་རེད། 28རེད། དེ་ལོ་ད་ལྟ་རེད་དུ་30རེད་དུ་28རེད། 28རེད། 28ཨང་། ཨོ། 38། 28དུ་38གཉིས་ན་ནོར་གྱི་སྡོད་ས་མི་ཁ། གཟུགས་རིང་པོ་སྤྲང་བོ་ཅི་ཡོད་ས་ལོག་མི་གི་ཅོ་ལ། གཟུགས་ཀྲི་ཤི་ཧྭ་རེད། མ་རེད་མ་རེད་མ་གི་ཁ་རུ་རྫོ་ལ། གཟུགས་1米63ཡོད་རེད། 1米63རིང་པོ་སྤྲང་བོ་ཡོད་མ་རེད། ཤ་སི་ལྟད་མོ་ལྟད་དོ་དེ་འདྲ་གི་མ་རེད་པ། ཤ་སི་ལྟད་མོ་ལྟད་མོ་དེ་འདྲ་གི་མ་རེད་པ། དེ་འདྲ་མ། ད་ཅི་རེད་ཅི་གོ་ལྟ་གི་རེད་ཨང་། ཡ་ཡ་ཡ་ཡ། ད་ཀྲི་ཤི་ཧྭ་འགོ་བཙུགས་ལེ་ཡིན་གོ། ཀྲི་ཤི་ཧྭ་ཟེར་ལོ་གཅིག་བྲིས་ཚར་དེ་འདི་གཅིག་རེད་འོ། འོ་ད་ལོ་དེ་ཙི་མ་ཙི་རང་ཙི་ཡིན་གྲོགས་ལེ། དེ་ཙི་དགོས་ཡ་མི་ཙི་ང་མ་ཙི་ཤེས་ལེ་མེད། ད་28རེད། 38རེད་དེ། རྩ་བདུན་རེད་རྩ་བདུན། གནས་མི་རེད་ཡ། ང་དེ་ཆུང་ཆུང་སྐོར་སྤྲང་བོ་ཅི་ད་ལས་ཀ་དེ་སྤྲང་བོ་ལས་ཕུ་ལྟར་ཁྱེད་འཛུགས་ན་དོན་དེ་ན་ཅི། གར་དེ་འདྲ་གར་ག་27ཟེར་དེ་གར། གར་རང་འདྲའི་ཞིང་འབྲོག་མི་ཕ་ཡི་ཀ་ཚིག་གི་ཤི་དུ། ད་ཚོད་ཅི་ཁ་དུ། ད་འདྲའི་ཡག་ཅི་བཅུག་དུ། ཨའི་ཁོ་27 28མི་ཚེ་རེད་བསམ་གི། སྐད་ལ་ལྟ་རྒྱུ་རེད་ནག་མོ་ཐང་ཆད་ལོ། ཡ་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 དེ་ནས་དེ་སྔ། ད་ཁྱོད་མནའ་མ་ག་ཅིག་འགྲོ་མ་མྱོང་རྫས་དེ་ལ་ཡ་ད་རེད། ད་ད་ལོ་མི་སེར་གི་ཁྱེད་ཚོ་ཕྱི་ནང་ནས་ཆ་གི་རྫོགས་གི་རེད་ལེ། མ་རྒན་གི་བསམ་བློ་སྙིང་པོ་ནང་གི་ཆ་གི་གཉེན་ཉེ་འབྲེལ་གི་བསམ་བློ། ད་ཅི་མི་ཚེ་ལ་ཚེ་རོགས་བྱེད་གི་རེད་ཟེར་མི་ཁ་འདྲ་རྫོགས་མི་སྲིད་ཨང་གི། ད་ལོ་ལོ་གསར་དུ་ཁྱེད་ནི་ཡག་སོང་ཡ་ཅི་མི་ཟེར་ཡོང་། ཁ་པོ་རྗེས་ད་ཅི་ཁ་རོ་ད་ལོ་གི་ཡོང་འདྲི་རེད་འདྲི་རེད་ད། དུས་ཚོད་ནང་ཚ་ག་ན་སོན་ན་ཚེ་རོགས་བྱེད་གི་རེད་ཟེར་མི་འདྲ་ཅི་སེམས་ནང་མི་གཉེན་ཉེ་འབྲེལ་རྫོགས་མི་ཅི་མི་གི། ད་ང་ཅི་བསམ་ན་མི་ཟེར་རྒྱུ་ཡོད་མ་དྲན་གི་རེད། ཨེ། ནག་མོ་ཅུ་རུ་སྤྲང་མོ་བྱེད་ས་ཡ་མ་ཟེར་ཁྱོད། ཨ་རོ་ཡེ། ཏང་དྲན་ནི་མི་ཤེས་དགོས་ནི་ཤེས་ཁོར་ག་ལེ་ག་ལེ་སྐད་ཆ་མི་ཤེས། ས་ཡོད་ལེ། ན་ཡོད་དོ། ང་ཡི་ངེས་སུ་ཐེ་གཏོགས་མ་བཟོ་ཟེར་སྤྲང་མོ་ཟེར་ད་མ་རྩ་མ་ཐུ་ལེ་ཡིན་བཟོ་ལེ་མི་རེ་མི་ཤེས། ཨ་རོ་ཁུ་སི། སྐད་ཆ་ག་དུས་ཤེས་ལྡེམ་གྱི་བོད་ཉི་མ་ཨ་ལོ་ཚོ་དུ་ན་རྩེ་ཤི། ཁྱེད་ཚོ་ཟེར་གོ་ནི་ཅི་ཤེས་ཡ་ཁྱེད་ཚོ་ད་རུང་འཇའ་གེ་སྤྲང་མོ་ཡོད་སི་བོད་ཉི་མ་ཨ་ལོ་ཚོ། ད་ཐད་གཏོང་སྐྱེ་བ་མ་རེད་ཁ་རོག་རེད། ཅི་ཁ་རོག་རེད་ཟེར། ངའི་ནང་ས་ནས་ཐད་གཏོང་བཟོ་ངའི་ཡང་གྲོང་པ་ནང་ཐད་གཏོང་བཟོ་ར་ཡོད་མ་རེད། རྣམ་པ་རྗེས་ལུས་ཀྱི་རྣམ་པ། བོད་མི་མང་ལ་རྗེས་ལུས་ཀྱི་ནང་ནས་རྗེས་ལུས་རྣམ་པ་རེད་ད། ཐད་གཏོང་བཟོ་རྒྱུ། ཐད་གཏོང་བཟོ་རྒྱུ་ལ་ཡ་ཙོ་ཉན་ཡོད་ལེ་རེད། ཁྱོད་ཧ་གོ་འདུག་ཁྱོད་ཡ་བ་གི་བྲིས་ཀ་དེ་བཟོས་འདུག་ཁྱོད་ཁེད་བེད་ཀྱི་མེད་ནི་ཁྱོད་ལ་གྱོང་ཁ་ལོག་འགྲོ་བརྗོད་མ། ཁྱོད་བསྡུ་བ་བྲིས་ཀ་ཅིག་བཟོས་འདུག་ཁྱོད་གཉེན་ཉེ་འབྲེལ་ཕྱི་ནང་ཕན་ལས་མ་ཚད་པའི་ཁྱིམ་མཚེས་གྲོང་རོགས་དང་ཕ་ཡུལ་གཅིག་པ་གྲོང་ཁྱེད་རོགས་ཀྱི་རི་ལས་རྫོགས་དེ་མི་དེ་དེ་འདྲའི་བྱས་ཕྱི་ནང་འཐེན་དེ་གི་ཟིག་བཟོ་ལེ་རེད། ཡོད་གི། ཐད་གཏོང་ཡག་བཙོག་གཉིས་བཟོ་རྒྱུ་རེད། ཡག་ཡག་ཏུ་བཟོ་ནི་ཤེས་ལེ་མ་རེད། ཨོ། ད་གཟའ་འཛིན་ཐུག་ཤོག་བཟོ། གཟའ་ཞོ་ཤེས་རིག་བཟོ་ཤོག་བཟོ། ད་ནི་ད་རིག་དགོ་ཤོག་བཟོ། ཕ་ཁ་མ་ཅིག་ཡིན་རིག་བཟོ་ཤོག་བྱེད། ཁྱོད་མ་ཁྱོད་ནི་ང་མ་ཁྱོད་བཟོ་ཤོག་བྱེད། ཁྱོད་ངའི་བག་ལ་གཟའ་ཉི་འཛིན་ཞིག་བཟོ་ཤོག་བྱེད། ད་དེ་འདྲ་འཁྲབ་སྟོན་འགའ་བཟོས་འདུག་ཐད་གཏོང་མ་བཟོ་ལ་དགའ་ལེ་རེད། རེད་རེད། ཨ་ཕ་ཞིག་ཅི་ང་ཟེར་མི་ཁ་འདྲ་འདྲ་རྩེད་མོ་ཁ་ཚོགས་བཟོས་བསྡད་དེ་ཐད་གཏོང་བཟོས་བསྡད་ན་ཅི་ཤེས་ལེ་མ་རེད། དེ་ཁྱོད་རའི་དོན་ནི་སེམས་ནང་ལ་དམ་བཅའ་བཞག་དགོས་ལེ་རེད། འོ་ཡོད་གི། ཨེ་ཅི་མ་འོངས་པ་འཁྲབ་སྟོན་འདྲ་བཟོ་ཅི་ཚ་པོ་མ་རེད་ཅི། ཕན་སེ་ཡག་པའི་ཚེ་དྲང་རོགས་བྱས་ན་འཁྲབ་སྟོན་འདྲ་འདྲ་མི་འདྲ་བཟོ་གི་སོང་ཟེར་སོང་ནོ་ཅི་ཨེ་ཡོད། དོན་དག་གཉིས་པ། དེ་འདྲ་མེད་གི། དང་པོ་ང་དེ་ཉིད་ཐད་གཏོང་བཟོ་དེ་ན་བཙལ་ནི་ཕན་སེ་500་རུ་མེད་གོ། དེ་སྟོང་ཕྲག་གཅིག་ར་ཚེ་རིང་ཚོ་རེ་ཅི་ད་འདྲ་མི་འདྲ། ཅི་ཟེར་བོད་པའི་བཟོ་ལས་འདྲ་དེ་འདྲ་འདྲ་འདུག་ཅི་ད་རྒྱ་རིགས་དེ་འདྲ་འདྲ་མི་འདྲ་འཁྲབ་སྟོན་བཟོ་ཡིན་ན་ཕན་སེ་འདྲ་ཡོད་ཟེར་མོ་ཡ་གཟུགས་བཙན་ག་དེ་ངས་བཟོས་མི་དེ་འདྲ་བཟོ་ལས་མི་ཤེས། ཡོད་པས་ཅི་ཤེས་མ་ཡ། དེ་དགའ་སེ་པོ་ཨ་འདྲ་ཡ་འདྲ་མི་འདྲ་གྲོང་བཟོ་འདུག་གི་ཅི་ཟེར་དེ་འདྲ་གྲོང་བཟོ་འདུག་གི། ད་དེ་གོ་དོན་དག་སྣེ་ཁ་ཉན་ཡོད་ལེ་རེད། ད་འདི་ངའི་ཁྲིམས་དཔོན་ཡིན་རེད་ལ་ཡ། འདི་ངའི་ཁྲིམས་དཔོན་ཡིན། འདི་འདྲ་འདི་འདྲ་ཡིན་ཟེར་ན་ཅི་ཤེས་ལེ་མ། དངོས་པོ་ཅིག་དགའ་འོང་སང་ག་སོང་འདུག་གི་ཟེར་ཤེས་རེ་བྱེད་དེ་ན་འོང་དེ་ལུས་ཅི་ཡོད་སྐུ་ལེ། བོད་པའི་མི་དེ་དུས་ཁྲིམས་དཔོན་མ་རེད་གི་ཅི་ཟེར་གི་ད། དཔེ་བཞག་ན་དགེ་འདྲ་ཞིག་ན་ང་དགེ་ལ་དགའ་ཟེར་ད་སྡེ་བ་སྔོན་གནས་མི་དགའ་མདོག་མདོག་བཙོག་པའི་འདྲ་འཁྲུག་པ་འདྲ་བཞག་དེ་འདྲ་འདྲ་བཟོ་གི་རེད་ཟེར། སྡེ་བ་འོང་ཕན་སེ་པི་ས་ཡོད་དོ་འདྲ་དེ་འདྲ། ད་དེ་ཅི་ཐག་འགྲོ་ལེ་མ་རེད། ཁོ་རེ་ཅེར་བཟོ་དུས་ང་ཨ་ཉུ་ནང་མོ་ཡོད་ལེ་ཤེས་རེད་ལེ། དེ་དེ་འདྲ་འདྲ་དཔེ་བཞག་ན་ཟེར། རྫུན་མ་ཡིན་ལེ་རྫུན་མ་ཡིན་ལེ་ཤེས་ཤེས་ཁ་རེད་ལ་ཡ། ད་དེ་འདྲ་མ་བྱེད་དུ་ཡོད་ལེ་རེད་ཅི་རེད། འོ་ཡོད་གི། དེ་ནས་ད་ལོ་2026་ནང་ལ་ད་གཏན་འཁེལ་གྱི་རྒད་པོ་བཞག་སོང་ལ་སོང་ནོ་ཅི་ཨེ་ཡོད། ད་ལོ་ཚོང་རྒྱག་གི་དགེ་དང་པོ། ཁྱོད་ཚོང་ཅོ་ཅོ་རྒྱག་མ་རྒན་རེད་འགྲོ་ས་མི་དགེ་གོ་རེད། ད་ཚོང་རྒྱག་དགེ་སོང་ན་ཅི་བྱེད། ཨོ་བོད་ཉི་མ་ལོ་ཚོང་རེད་ཅི། ད་རྫོགས་རྒྱུ་ལ་མ་ཁོ་རེ་མ་རྒན་རེད་ཟེར་ན་ཅི་བརྗོད་བྲལ་ཤེས་ཀྱི་མེད་ནི་དུ་མི་ཡོད་ས་འགོ་གོ། བོད་ཉི་མ་ལོ་ཚོང་རེད། དེ་བསོད་ནམས་གཏོང་ཡང་ཞིང་ལྡན་རྒྱལ་ཞིང་ངས་ཁ་ནི་ཕ་ཡི་སྐྱེས་པ་རེད་གི་སོང་སོང་བཟོ་ལ་ཡིན་རེད། ཨོ་ཡ་གི། འདི་འགྱོ་སོང་། ད་ལོ་གཅིག་གཉིས་ཤ་ལས་སྔ་ཕྱི་སྤྲང་བོ་ཅི་རེད་ཅི་ཤེས། ད་ཤ་ལས་ལོ་ཆུང་ཆུང་འདྲ་གི་གཉིས་ཡ་འདྲ་ཅི་རྗེས་མ་ལོ་གཅིག་གཉིས་སྔ་ཕྱི་མེད་སོང་དེ་ལས་མི་ཚེ་འགྲོ་དོ་རོགས་སྡོད་ཟེར་རེད། དེ་ལོ་གཉིས་སོང་སོང་ད་ཁྱོད་དེ་སུན་གྱི་རེད་ཚར་ཟེར་དེ། ལོ་གཉིས་འགྲོ་ཚར་སུན་གྱི་རེད་ཚར་རེད་དེ་ཨ། ངའི་ཨ་རྒྱ་ཅིག་གིས་ལོ་31་གོ་གཉིས་བཞག་རེད་གོ། དེ་ཚང་མ་ཤི་ཚར་རེད། ད་ར་གཉིས་བཞག་ཤི་མོ་འདྲ་བྱས་ཏེ་ད། ཁོ་གཉིས་ཀ་ཕོ་གསར་མོ་གསར་རེད་དེ་ཁོ་གཉིས་ཚོང་འདྲ་ཡག་མོ་བ་ཤིང་གི། ཕོ་གསར་ཤི་མོ་འདྲ་ཡིན་འགྲོ་འདི་མ་རྩ་དཀའ་ངལ་འདྲ་མི་འདི་ཡིན་བསམ་གི་དེ་གྲི་གི་ནང་ལས་ཆེན་པོ་གྲི་གི་སོང་ག་ལས་ཆེན་པོ་རེད་ཚ། ལོ་31་གོ་གཉིས་གོ་དེ་ཡང་དེ་གྲི་གི་ལོ་ཏག་གི་ཤེས་སི། དེ་གྲི་གི་དེ་ལ་མོ་ཡ་ལ་མོ་ཤེས་ཁོ་གཉིས་དེ་ལ་མོ་ཐུག་སི་ར་དེ་ལ་མོ་གྲི་གི་བུ་མོ་ཆེ་ཡ་ཤེས་ཡི་ར། ད་བུ་མོ་འདྲ་ཡིན་ན་ད་ལོ་ཅི་ཟེར་རེད་འདུག་ད་སོང་ཀ་ཆེན་པོ་རེད་ཚང་གི་བུ་གཉིས་བུ་མོ་གཅིག་ཡོད་རེད། ངས་ཁོ་ནི་ཤུལ་སྤྲད་མི་ཡོད་སོ་ཡག་འོང་ཚེ་བ་ནི་གྲི་གི་ཐེན། ཁོ་གཉིས་ཐུག་ནི་དེ་ཚོ་དེ་འདྲ་ད་དེ་དུས་བསྡད་ཡི་རེད། དེ་དུས་ཨ་དེ་བཤད་ལེ་དུ་འདུག་ལེ་འདྲ་ཟེར་གི་མ་རེད། ཨ་ཁྱེད་རུ་ར་བྱས་ནས་ཁྱེད་ལོ་31་32་མ་རེད་པོ་འདོད་དྲན་ནས་སོང་པ་ར་བྱེད། དེ་ཚོ་གཉིས་གཏན་འཁེལ་ཞོག་ཤོག་ཤིག་གྲི་གི་ཅིག་གསོ་རུ་བཟོ་ཤོག་ཤིག་གྲི་གི་དེ་ལོ་20་རེད་དེ་ཁྱོད་མོ་ལོ་52་ཨ་ཁེ། ཨ་རོ། ཨ་ར་ར་ར་ད་ང་གཉིད་དགའ་ཐལ་ཁོར་གར། ཨ་རོ་ཤེ། ཨ་འདི་ཡང་མོ་རྒྱ་ཡི་གྲོ་ཨ་ཡེ་ཆོ། མ་རེད་གོ་གི་ད་ཚོ་རེ་ཕ་ཡུལ་ཚ་ངེ་བ་ས་ཕ་ཡུལ་གྲོང་གསེབ་ནང་འདྲ་ཡིན་ན་ལོ་50་ཚ་རེད་ཚ་ཚོ་རེ་རྒད་པོ་གྲོང་མོ་ཆོས་འགྲོ་ཡོང་དེར་ཚོ་རེ་ས་མདོ་ལ་རེད་ཚ་རེད་ནང་མོ་ཚོ་རེ་ལོ་48་དགུ་ཚ་55་ཚ་55་ཚ་རེད་རེད། ཁ་ངོ་ལོ་དེ་མི་དགེ་ལས་དེ་འདྲ། ད་རུང་མོ་ས་བཟོ་ཅི་ཟེར་ག་རུ་རིག་འགྲོ་ནི་ཡེ་ཤེས། བདེ་མོ་ཤ་ཙམ་མ་ལོ་དེ་ཁྱོད་རང་ཨ་ཉོ་སྐད་ཆ་རེད་གོ། ཨོ་ཡ། ངའི་སྐད་ཆ་རེད། ཁ་ངོ་ནང་གཉེར་མ་མེད་ནི་ཅི་ཕན། ཁོག་པ་ནང་ལོག་འགྲོ་ཚར་རེད་མ་ཡོང་། དེ་ཚོ་ར་ཤི་མོ་གྲོང་འགྲོ་ནི་གོ་དེ་ཀོ་ཚ་ཀོ་ལ་འོང་། ཤི་མོ་ཨེ་ཡོད་ཤེས་མི་ཡོད་ཤེས་ཨེ་གོ་བ་ཡོང་བོད་ཉི་མ་ཨ་ལོ་ཚོང་། ད་ཁྱོད་སུ་ཡོད་ཁྱོད་སུ་རྒད་པོ་ཡོད་ན་ད་ཤི་ལས་མ་ཚུ་སྔ་ལས་མ། ཤི་ཚར་ལེ་སྤྲང་མོ་ཤི་ཚར་ལེ་རེད། ཨོ་ཡ། དཔེ་ང་ལ་ལྟོས་དུ་དཔེ་ང་ལ་ལྟོས་དུ་ཕོ་ལོ་21་གི་ན་རྒད་མོ་ཡོད་ཨ་ཉུ་ཡོད་ཟིག་ཕོ་ལོ་20་གི་ལ་རྒད་མོ་ངེད་གཉིས་ཐོས་ཟིག་རེད། ད་ཤི་པོ་རེད་གི་ལེ་ད་ལོ་ལོ་33་ཡིན། བུ་མོ་ཆེ་ཡ་ལོ་རིམ་དྲུག་པ་མཐར་ཕྱིན་ཚར་ལེ་རེད། ང་ལོ་41་གི་ནི་བུ་མོ་ཆེ་ཡ་སྙིང་ཁོག་ལྷོ་མཐར་ཕྱིན་ཚར་ལེ་རེད། ལས་ཀ་རོགས་སྡོད་ནི་རོགས་སྡོད་རེད་རོགས་མེད་ན་ནི་ད་ཁོང་ཚོ་ག་ས་ག་ལ་འགྲོ་གླ་ཨ་པོ་བརྒྱད་ང་ཕོ་ལོ་41་གོང་ཚུར་ཁ་གསོ་ས་བཙལ་ཚར་ལེ་རེད། ད་དགེ་ཡག་མོ་གྲོང་གི་རེད། ཉི་མ་དེ་འདྲ་ལོ་གྲོང་ཡ་སང་གི་ལས་དགེ་ཨ་སི་ནུ་ཆེན་པོ་རེད་འདུག་རོང་གྲོང་དགེ་མ་སོང་ན་དེ་གྲོང་ཤི་མོ་ཡ་ས། ད་འོག་ཤི་ཆེ་ཡ་དེ་རེད། ད་མནའ་མ་གྲོང་མོ་སུ་ཆུ་ལེ་རུང་དེ་གོ། ངས་ཅོ་འཇུག་ནུ་ཧེ་མི་དང་རྫོང་ཞིག་གི་ཟེར། ཡ་དགེ་གྲོང་དགེ་ཤོ་ཤི། ཨ་ཤི་དེ་འདྲ་རེད་ཨ་ཤི་ད་ཉེ་རེ་རེ་སང་ནོ་རེ་ཡོད་ལེ་རེད། ང་འདྲ་ཡོད་ན་དེ་འདྲ་གྲོང་མོ་དགའ་ལེ་མེད། ཡོད་གི། སྐད་ཆ་བདེན་པ་ཡིན། ཕོ་ཆུང་ནང་ཆུང་བཟོ་འགྲོ་དོན་དེ་འགའ་རེ་ཅིག་གཏམ་ཧྲ་ཡིན་བཟོ་དུ་ཅིག་སྨན་རྫི་མཐོན་པོ་རེ་ཡིན་འདུག་བྱས། བཟའ་སོང་སྤོ་གི་ཡོད་ཚ་དུ་ཅིག་དེ་ལ་ཤ་མེད་ཁྲི་ཤང་རེ་ཡོད་བཟོ་དུ་ང་ཤ་ཚ་དུ། ངས་ཁྱོད་ལ་ཟེར་ལེ་མེད་ཨ། ད་ཤི་ཚུལ་ཁ་ལ་དེ་འདྲ་བུ་བུ་མོ་འགི་ལེ་འགའ་རེ། ད་ང་དུ་ལོ་སོའི་སྐྱེས་པ་རེད་དེ་ངེད་དུ་ཕ་ཡི་སྐྱེས་པ་མང་པོ་ཡོད་རེད། ངས་མིང་ཅིག་མ་གཏོགས་སྐད་ཆ་བདེན་པ་ཡིན་གོ། ད་ཟ་མ་ཟ་ས་ཤི་ཚུལ་ཁ་ལ་ཤི་ལ་འདྲི་བུ་འགྲོ་ལེ་མ་ཡི། ཨ་ཉུ་ཕ་རྒན་རེ་ལེ། ད་གོང་ཁྲུ་ཉེ་ཁ་ཨ་ཉུ་ཕ་རྒན་རེ་ལེར་རྫོ། ང་ཚོའི་ཤ་ཁོག་རེ་བཟོ་རེད། ངས་ལན་མ་ཚ་རྗེས་ལས་མེད་ང་ཤ། ང་ཁོང་ཚོར་ཕི་ཤ་ཚ་དེ་ཚོ་རེད་སེམས། ཁོང་ཚོ་ཏང་ཧྲན་ཡིན་འདུག་འདུག་ཟེར་གི། ད་རྒད་པོ་རེད་ཚ་ང་ཏང་ཧྲན་ཡིན་ཚོ་འགྲོ་བསྡད་ས་ག་ཡོད་ཁོར་ངས་ཉིན་མོ་ཨ་ལོ་ཚོ་གནས་མི་སེམས། ག་རེ་ཅིང་གི་དེ་ཡོག་ཁག་འདུག་ག་རེ་ང་གཙང་པ་ཕར་གི་ཏོག་རྫོ་བསྡད་ས་སུ་ཡོད། དེ་རེད་གི། ང་རང་ཨ་ཉོ་ཅི་ཡོད་ན་ད་བུ་རྒྱུད་དེ་དངོས་པོ་ང་རང་ཤ་ཁྲག་ཆེ་སོང་ཟེར་བུ་རྒྱུད་རེད་འདུག་ལ་རེད་ད་ཡང་ན་སྡུག་ནི་ཅི། གཙང་པ་ཕར་གི་ཏོག་རྫོ་ཆོག་གི་རེད་ལེ། རེད། དེ་འདྲ་རེད་འདུག་རེད་ས་ཞིག་གི་ཕོ་ས་མོ་ས་དང་ཅི་དེ་ལུས་ལྟ་དུས་བཟའ་ཚང་སྔ་ལ་ལ་གཏན་འཁེལ་བཟོ་གི་རེད། ཨོ་ཡ་དེ་ནས་དོན་དག་གཉིས་པ་དེ་རེད། དོན་དག་གསུམ་པ། ཁྱོད་བཟའ་ཚང་སྐྱེ་ཡིན་པའི་བརྒྱུད་རིམ་གི་ཁྲོད་ནས། མི་ཅི་འདྲ་ཅིག་ད་འགའ་རེ་ཚོང་རྒྱག་མི་རེད་འགའ་རེ་གླུ་ལེན་མི་ཡོད་རེད། ད་ཚོང་རིག་པ་ཡིན་ན་གི་ཚོང་རྒྱག་གི་རེད། སྒོར་མོ་ཚུར་སྒྲུབ་སྟངས་གི་ཐད་ནས་གི་རྣམ་པ་འདྲ་མི་འདྲ་མང་པོ་ཡོད་རེད་ཨེ་མ་རེད། བྱ་བ་ག་འདྲ་ཅིག་སྒྲུབ་བསྡད་མི་ཅིག་གི་ངོས་ནས་ཁྱོད་དང་ལྟ་བ་མཐུན་ཆེ་སང་གི། དེ་འདྲ་ཅི་ཟེར་གི་ཡིན་གཅིག་མིན་གཅིག་ཡང་ན་གླུ་ལེན་མི་ཅིག་ཡང་ན་ཚོང་རྒྱག་མི་འདྲ་དེ་འདྲ་དུ་བསམ་མནོ་ཅི་མེད་དེ་ཅི་ལྟར་འདྲ་ཡིན་ན། ཤེས་པ་ཟེར་དེ་འཇོན་ཐང་དཔེ་ས་ཡོད་མི་ཅིག་ཅི་ཟེར་གོ་ད་ན་མི་གི་ཅི་ཟེར་གོ་མྱི་ཚོ་རེ་འདྲ་ཡིན་ན་ཁ་སྐད་ཆ་བཤད་ན་ནག་མོ་སྤྲང་མོ་སྤྲུལ་ནག་མོ་ཅི་བཤད་ན་ཡ་ནག་མོ་གི་བདེ་བ་འདྲ་ཡ་བཟོས་ན་མྱི་གི་ཕྱོགས་ལ་བཟོ་འདུག་འདྲ་ཅིག་དེ་འདྲ་དེ་འདྲ་མེད་མི་ཅིག་རང་རང་འདི་རྒྱ་ཤེས་མི་ཅིག་ཤེས་པ་ཅི་ཟེར་གོ་ཡིན་གཅིག་མིན་གཅིག་ང་ཁ་ལག་སྤྲང་མོ་ཉན་མི་དགོས་ཅི་ཟེར་གོ་རང་རང་འཛུགས་ཡོད་མི་འདྲ་ཅིག་དེ་འདྲ་འདྲ་དྲན་དེ་ནི་འཇོན་ཐང་ལ་དཔེ་ས་ཡོད་མི་འདྲ་ཞིག་དྲན་འདུག་དེ་འུ་རེད་ཅིག་མ་ལེ། དེ་རེད་དེ་རེད། ད་ཁོ་རུ་བྱ་བ་ཅི་འདྲ་ཞིག་ཡིན་ན་ཁོ་རུ་ཇུས་གཏོགས་ཅི་མང་གི་རེད་ལ་ཡ། གང་ལྟར་ན་འཇོན་ཐང་ག་ལ་གང་ཚང་ཡོད་དེ་མི་མི་སེམས་ཁམས་ཆེན་པོ་མ་ཡོད་མི་ཟེར་ལེ་རེད་གི་ལ་ཡ། རང་རུ་ཁྱིམ་མཚེས་ལ་མཐུན་སྒྲིལ་བཟོ་ཤེས་མ། ནག་མོ་ཨ་ཉོ་ལ་མ་སློབ་གསོ་ཡག་མོ་བྱེད། སྐད་ཆ་འདི་འདྲའི་ཤོད་ཟ་མ་འདི་འདྲའི་བཟོ་ཟེར་མི་འདྲ་ཨ་མ་རེད། དེ་འདྲའི་ད་མྱི་ཚོ་རེ་ཅི་ཟེར་གོ་ནག་མོ་ཅི་བཤད་དེ་ན་དེ་འདྲ་འདྲ་དེ་འཇུ་ལྷང་མོ་འདྲ་སྤྲང་གི་ལེ་དེ་འདྲ་སྤྲང་མི་དགའ། ཨོ། འདྲ་ཆོག་འདྲ་ཆོག་དེ་སྐད་ཆ་དེ་རྒྱུ་མཚན་ཡོད། དགའ་སུ་གྲོགས་མེད་ཡོད། ནག་མོ་ཚ་པོ་ཅིག་འགག་ཆོད། ད་མ་རེད་པ་མོ་ལོ་27 28་མ་རེད་པ་འདོད་དགོས་ཀྱི་དེ་ཅི། མི་དོ་རུ་ཏན་ཏན་དེ་ཉོས་དྲན་འདོད་དུས་ལ་ཡིན་སོགས་ཆོད། ཆུང་ཆུང་སྐབས་དེ་གི་བདེན་པ་ཟེར་ངས་ཁྱེད་ནང་དེ་ལས་ཀ་འདྲ་དང་ཅི་ཅི་ས་གི་དེ་འདྲ་རེད་འདུག་ལ་མི། ཤ་ལས་མྱི་ཡ་དགའ་རོགས་སྒྲིག་ས་ལིག་དེ་འདྲ་གོ་ཀ་འདྲ་ཅི་སྤྲང་མཐོང་འདྲ་འདུག་ཉུ་དེ་འདྲ་མི་ཚེ་དེ་འདྲ་སྤྲང་ཅི་དེ་འདྲ་རེད། ཨོ་རེད། དེ་ནས་མྱི་ཡག་པའི་བརྒྱུད་རིམ་གི་ཁྲོད་ནས། ད་ཁྱོད་ལོ་31 སོང་ཉིན་རེ་འགོ་གཙོས་མྱི་ཅིག་གཏན་འཁེལ་རེ་འགྲོ་ཧོ་ཆུ་དུས་ཁྱོད་ཕྲུ་གུ་དུ་སོ་སང་གི། ཡོ་ཡོ་སང་སང་ཆི་ཆི་ལི་ཆི་ཆི། ཁྱོད་ལུས་ཀྱི་མ་རེད་པ་ག་ཚད་ལུས་ལུས་ལུས་ཀྱི་གོ་སང་གི། དུ་ཚད་ལུས་ས་མི་གི། དུ་ཚད་ལུས་ཚད་མི་གི་ཅི་ཚོད་བྱས་དུས་ལ་ཡ་རེད། ཕྲུ་གུ་གཉིས་སུ་ཙི་ད་ཕྲུ་གུ་མང་ན་ད་ད་གོང་ཤེས་མ་དང་ཆོས་དང་སྤྲང་བོ་ཡོད་རེད་དེ། སྤྲང་བོ་མང་སོང་ན་ཕྲུ་གུ་དེ་ཡོད་ལ་འོ་ཅི་ཟེར་གོ། ཡ་མོ་སྤྲང་བོ་ཅི་རང་གི་ཅི་མ་བ་ན་ཕྲུ་གུ་དེ་ཡོད་ལ་ཅི་ཟེར་གོ་དཀའ་ངལ་འདྲ་དེ་འདྲ་རེད་འགྲོ་སོང་ཤ་ལས་མང་ཆེ་ན་སྡུག་བསམ་དྲན། དེ་ཁྱོད་སྐད་ཆ་མགོ་དེ་དང་མཇུག་དེ་གཉིས་ལྷ་མཚོན་མ་བཞིན། ད་ཅི་ཟེར་གི་རེད་གོ། ཕྲུ་གུ་མང་པོ་ཅིག་ཡོད་ན་རང་ཙི་ཙི་འཇོན་ཐང་དང་དེ་འདྲ་མེད་ན། སློབ་གྲྭ་འགྲོ་དུས་རེད་འཚོ་བ་ག་ཅི་དཀའ་ལས་ཡིན་ན་ཕྲུ་གུ་མང་པོ་ཚོ་རེ་ལ་ཕྲུ་གུ་མང་པོ་ཡོད་མི། དཀའ་ངལ་སྤྲང་བོ་ཡོད་མོ་དེ་འདྲ་ཡོད་ད་ཤིང་གོ། འདྲ་ཡོད་ད་ལས་རེད་དེ་ཁྱོད་དེ་འདྲ་ཡིན་མ་ཐིག་དུས། དེ་ཅི་ཟེར་གི་དེ་འོ་ང་ལོ་ཡོང་འདྲ་རེད་འགྲོ་ཤིང་གི་ལ་ཕྲུ་གུ་མང་པོ་ཤ་ལས་མང་པོ་བཤད་འདུག་ན་ང་ལོ་ཆེན་པོ་སྤྲང་བོ་རེད་འགྲོ་ཤིང་ག་ད་ཅི་འདྲ་བཤད་ང་དྲི་གི་མང་པོ་བཤད་པ་ཤིང་། ད་དེ་ཁྱོད་རྒད་པོ་ཡོད་ཤ་ལིག་ཤན་ཆ་རེད་མ་ཚད་སྤྱི་སྟོང་ཁྱོད་ཆ་རྐྱེན་གིན་ད་ཡག་པོ་ཡོད་དེ་ལས། དཔལ་འབྱོར་ག་ལ་གང་ཚང་ཆ་རྐྱེན་ཡོད་དེ་མ། མི་སེམས་བརྟན་པོ་དགོས་ཡོད་མི་དེ་འདྲ་དགོས་ཟེར་ལས་ཡ་ཨ་མ་ཟེར། དེ་འདྲ་ཡོད་ཚ་ད་སྤྱི་དོན་ནི་ཁྲི་བཞི་ལྔ་དེ་ནང་དོག་དགོས་ཀྱི་མ་རེད། ཁྲི་བཞི་ལྔ་ཚེ་རུ་ང་ཁོ་མི་ཤེས། འདྲ་རུ་ཤེས་ཟེར། ཡིན་ཤེས་འདྲ་འདུག་ཟེར་གི་བོད་ཉི་མ་ལོ་ཚ་ཁྲི་གི་རྫོགས་ག་དུ་ག་རུ་མོ་ལྷ་སོགས་འདྲ་དགོས་ཀྱི་འགའ་ཆོས། ནང་མོ་འགའ་རེ་ཁྲི་གི་རེད་ལ། ཁྲི་གི་ཅི་སེ་མང་ན་ཡ་ཆེ་ཡོང་དུས་འདྲ་ཡིན་ན་ཅི་ཟེར་གོ། སྡུག་མོ་ཤེས་མོ་ཅི་རེད་ན་ཕ་མ་གཅིག་བུ་རྒྱུད་རེད་དེར་དེ་ཤི་སྡུག་མྱ་མྱོང་སྤྲང་བོ་ཕུ་ཚུ་སྡུག་མོ་རེད་ན་རོགས་པ་བཟོ་རེད་འགྲོ་སྤྲང་བོ་བཟོ་ཤིང་གི་མི་ཚེ། ད་ཉེ་ལས་ཀྱི་རེད་ཟེར་ཁ་རེད་སྤྲང་མོ་ངེས་སུ་ཅི་རེད་དེར་ཟེར་ན། ང་གི་མ་དེ་ལ་མ་སྨིན་པོ་བྱས་ས་ཤི་འགྲོ་ད་ཟེར་དེ་ནི་མ་གེར་མ་རེད་དེར་གོ། དེ་ནི་ཕ་མ་གཅིག་པ་རེད་དེ་ལས་ཀྱི་མི་སྲིད་ཡོད་མ་རེད་དེ་ནི། མ་ཞེས་ཕ་ཞེས་ཤ་ཉེ་གི་བུ་རྒྱུད་བྱེད་ག་ལས་འདྲ་དོ་མ་ཞེས་མ་ཞེས་ད་རྒྱུད་པ་བྱེད་ག་ལས་འདྲ། རྒྱུ་ཆེན་པོ་བློ་བཟང་བློ་བཟང་ཆེ་ཆུང་བྱེད་ལས་འདྲ་མི་འདྲ་སྤྲང་བོ་ཡོད་རེད་དེ། དེ་ནི་ད་ང་ཞིག་འདུག་ངས་ནོ་ཅི་དང་མི་ཚེ་འཕྲད་དུས་ཅི་ཟེར་གོ་ད་ཨ་མ་དང་ཕ་མ་གཅིག་པ་མི་རེད་ཚེ་དུས་རོགས་ཡིན་མི་ཐུབ་སོ་མ་ཚེ་ཕ་མ་གཅིག་དང་གཅིག་པ་འདྲ་བཟོ་མི་ལ་ད་ད་ངས་ནོ་འདྲ་ཡིན་ན་ང་མི་ཕོ་ལྔ་ཡིན། དེ་ནི་ཨ་རྒྱ་ཅིག་ཡོད་རེད་དེ་ལ་ངས་ནོ་འདྲ་ཡིན་ན་ད་སྐྱིད་སྡུག་མཉམ་མྱོང་རྒྱུག་གི་ནི་ཅི་ཟེར་ཚང་མ་གི་ཅི་དང་ཅི་ཡིན་ན་བཟོ་རེ་ཡི་སྤྲང་མོ་སྤྲང་མོ་དེ་འདྲ་ཡོད་ར་བུ་རྒྱུད་མང་ན་རུ་ངོ་མ་ཆེ་ཡོང་དུས་གཅིག་གཅིག་རེད་ཅི་ཟེར་གོ་སྤྲང་མོ་ཡ་ཆེ་སང་གི་ཕ་མ་གཅིག་བུ་རྒྱུད་དེ་གི་ཤི་ན་སྡུག་ན་ཅི་ཟེར་ན་ཤི་ཉག་གི་སྡུག་ཉག་གི་སེམས་འདྲ་བཟོ་འགྲོ་སང་གི་རེད་དེ། ད་ལོ་ཆེ་ཞིང་དུ་གང་ལ་གང་ཚ་གི་འུ་ང་སྤྲང་མོ་དེ་འདྲ་བཤད་ཐུབ་ལི་བསམ་པ་འདྲ་མི་སོང་ཙི་གཉིས་ཟེར། ཡ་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 ཡ། ད་འཇུ་ད་འཇུ་ད་སྐད་ཆ་དེ་དཔེ་རྒྱོག་ལེ་ཡ། ད་ཁྱོད་མི་གཅིག་མཉམ་དུ་འཚོ་བ་གཏན་འཁེལ་བྱས་ཕྲུ་གུ་གསོ་ཕྲུ་གུ་སངས་རྒྱས་ཀྱི་ཕ་མ་རེད་འགྲོ་དུས། ད་དེའི་ཁྲོད་དེ་རྫོ་རུ་ནས་མ་དེ་བར་ཆད་ར་བརྗོད། མི་དེ་ཁུ་རུའི་སེམས་ནང་ལ་ནང་མོ་གཞན་དག་ར་ཡོང་། དེ་ལ་དགའ་ཤོས་རེ་བྱེད་རྒྱུ་ཁུ་ཐིག་ན་ཁྱོད་ཅི་འདྲི་བཟོ་ས། འདི་མ་འགྲོ་ཟེར་ལེ་འདྲ་དང་འདྲ་ཞིག་ང་མི་ཕོ་མང་པོ་ཡོད་རེད། མི་ཕོ་དེ་ཚོ་རེ་འདྲ་ཡིན་ན་ཅི་ཟེར་གོ། ད་ཅི་དེ་རིང་ཁ་ཚོ་པ་ཡོད་བྱས་ན་སྡུག་ཅག་འདྲ་བོ་རེད་ལེ་དེ། སྐྱོན་མེད་འདྲ་དེ་འདྲ་ཡོད་མི་རེད་དེ། དགྲ་བཅོམ་འདྲ་བཟོ་ས་མི་དེ་ག་ལ་ག་སེ་འཇུ་སོང་ན་དེ་འདྲ་བཟོ་ས་མི། ཅི་དགྲ་བཅོམ་ཆོས་བཤད་མ་རེད། ཁྱོད་འཇའ་ཤེས་མ་བཟོ། པ་ཡོད་མེད་དོན་དག་དང་སྙིང་པོ་དོན་དག་སྣེ་བཅོས་མ་ཆོག་བཟའ་སོང་དུ་ངོ་མ་སྐད་ཆ་བཤད་ན། ད་ཁྱོད་ཀྱི་བཟའ་སོང་འདི་འདྲ་བཤད་འགྲོ་ད་ཅི་ཟེར་རུ་ཡ་མི་ཟེར་ལེ་འདྲ་མི་རྩ་མི་རྒྱུ་འདྲ་ཉུང་རེ་འགྲོ་སྤྲང་བཟོ་ཤིང་གི་ལེ་ཡ། མི་ཤི་ཟེར་ལེ་འདྲ་ང་དེ་འདྲ་བཟོ་ས་མི་གི་གལ་སྲིད་ཡིན་ཁྱི་ནང་ནས་ཅི་ད་བཟོ་ས་གི་ས་ནའོ། མྱི་དེ་གི་ནོར་རྒྱུགས་སོང་ན་ད་ངེད་གཉིས་གང་ལ་གང་ཚ་གི་མི་རེད་དེ་ང་འོ་ཅི་འདུག་ག་མེད་སེམས་འདྲ་ད་སྐྱིད་ན་མི་ཚེ་ཐུང་ཐུང་རེད་དེ་སྐྱིད་ན་རིང་པོ་རེད་ད་དགྲ་བཤད་ལེ་འདྲ་དོ། ཡང་མིན་ན་རྒྱུ་ཟས་གི་ནི་ཡིན་གཅིག་མིན་གཅིག་ང་སྤྲང་བོ་ཐུག་ཆེ་གི་ཟེར། ཧྥ་ཡོན་ལ་གཏུག་ལེ་འདྲ་དགྲ་བཅོམ་བཤད་ལེ་དེ་འདྲ་མ་རྩ་ངས་བཟོ་ས་མི་གི་རྒྱུ་ལ་དགའ་ཅིག་དགའ་དེ་དེ་འདྲ་བཟོ་ས་མི་གི། ཚེ་རིང་པེ་པེ་བཟོ་དགོས་ས་གི་ཡིན། ད་རྒྱུགས་སོང་ན་དེ་ད་དྲི་གི་དོ་གང་ལ་ག་ས་ནུ་ས་ནུ་གཏོང་དགོས་རེད་དེ་ནི། ཟས་སློབ་གསོ་རྒྱལ་དེ་འདྲ་བཟོ་ས་གི་དེ་ནི་ཡིན་གཅིག་མིན་གཅིག་འགྲོ་གི་སེམས། ཁོ་དགའ་འགྲོ་བསྡད་ས་ནང་མོ་དེར་ཅི་ཡོད་དགྲ་ཅི་རྒྱལ་ས་མིན་གི། རྒྱལ་ས་མི་གི་དེ་ཁོ་ཕུ་ཉུལ་སུ་ར་ནང་མོ་ང་མ་རྩ་བོ་དགྲ་རྒྱལ་ས་མི་གི། ལ་མི་གི། ཨའི་ཁོར་བུ་མོ་འདི་སེམས་པ་ར་ཆེ་ཞིང་། དེ་ངས་ངོ་མ་མི་བརྗེད་བདེན་པ་ཟེར་མྱི་ལ་ཡིན་ན་ད་སློབ་གསོ་རྒྱལ་ཅི་ཡིན་ན་ཟེར་དགོས་ཀྱི་རེད་ལས་དེ་འདྲའི་སློབ་མ་རེ་འདྲ་མི་འདྲ་ཟེར་ད་ཞོ་བ་བྱས་ན་སློབ་གསོ་འདྲ་ན་བཟོ་བསམ་གི་དེ་ནི་ཡིན་གཅིག་མིན་གཅིག་གི་ཟེར་རྒྱུ་མི་གི་ན་ད་ང་ཤེས་རྒྱ་ཡིན་བྱེད་ལས་འདྲ་སྐད་བཏགས་ཡིན་བྱེད་ལས་འདྲ་འདྲ་མི་འདྲ་འདྲ་བཞོ་དགོས་བྱེད་ལས་འདྲ་ངས་ཚུགས་ཀྱི་ཡ་མ་རེད་བཟོ་ལས་འདྲ་དེ་འདྲ་ཟེར་ས་མི་གི་དེ་ང་བསམ་གི། ཁྱོད་རུ་གང་ན་དགའ་ན་དེ་ན་སོང་། ད་ཅི་སྐྱིད་ན་མི་ཚེ་རིང་པོར་སྐྱིད་ན་ཐུང་ཐུང་དེ་སྔ་པ་ཤེས་རེད་ད་ཅི་ཟེར་ཤེས་འདུག་ཅི་ཡ་ཅི་ཤེས་དེ་ཁོ་དགའ་ས་ད་ང་གི་རེད་ལ། ཁོ་ལ་ནག་མོ་སེམས་པ་ཆེན་པོའི་ལོང་བ་ཡི་ཡ་ཡ། ཆོག་ཏུ་ཆོག་ཏུ་ད་ཁྱོད་ཁམས་པ་བུ་མོ་ཡིན་ས་རེད། ཨོ་ཡ། ཁ་ནང་བཤད་ཟིན་ལག་ལེན་བསྟར་ཐུབ་ན་ད་རྩེ་གྲ་རེད། ད་འདྲ་སྲིད་པ་ཟ་དེ་བཟོད་པ་སྒོམ། ཁ་རོག་སྡོད་དེ་བཟོད་པ་ཅི་ལ་སྒོམ་ཟེར། ད་དེ་འདྲ་རྐང་རྒྱག་དགེ་ལ་བཟོད་སེམས་གཏོང་འདི་ར་ཨོ་ཚེ་ཡོད་དུས་ལ་རེ་བ་རུ། དེ་འདྲ་གི་ཚིག་ཚ་ག་འདྲ་ཅི་ཏང་ཕ་ཡུལ་འདུག་འདུག་དེ་ཡིན་ནའོ། སུ་མ་ཚ་ལ་ཅི་ཟེར་གོ་ད་ཚོ་རེ་གི་བཟང་ལན་ངན་ལན་འདྲ་སྤྲང་མོ་སེ་ད་རེ་བཟང་ལན་འཕྲོད་ན་འཕྲོད་རེ་མི་ཚེ་ཅིག་ང་ཚོ་ནོན་མོ་བྱས་བྱས་བུ་བཟོ་ཡོད་འདྲ་བསམ་དེ་འདྲ་བསམ་པ་ཨོ་ཙ་ཁུ་ད་ལེ་མི་ཡོད་ད་ལེ་མི་ཆུང་ཆུང་གོ་ནི། ཨོ་རེད། ད་ཁྱོད་བསམ་བློ་ཡག་པོ་འགའ་ཅིག་ཚོང་ལས་ཀྱི་ཕྱོགས་ལ་ཅིག་ཤོད་འདྲ་ཅིག་རྗེས་རང་རང་རྐང་པ་ཐོག་ལ་ཅིག་ལངས་ཐུབ་དགོས་བསམ་ཟིག་ར། དེ་བསམ་བློ་ཁ་ཅིག་དེ་ངོ་མ་ཡག་པོ་རེད། ནུ་པི་ཁ་ལ། ཨོ་ཡ། ད་ཏོ་རེ་དེ་གོ་རེ་ཙ། ད་རེད། ཨོ་ཡོ། དེ་ནས་ཅི་དགོས་ད། ད་ཟླ་ག་ཟེར་ཟླ་གཉིས་པ། ཚེས། གསུམ་པ་ཉེ་ཡོ་ཡ་གི། གསུམ་པ་ཚེས་པ་18་ད་རེད་དེ་ལས་ཉེ། ད་ག་ཚོད་རེད་ཁྱོད་རི་ཕོ་རོ་ཕོ་ལོ་ལོ་འདི་ཅི་རོ་དོ། ཨ་རོ་གེ། ཟླ་གསུམ་པ་གི་ཚེས་པ་18་19་ཚ་ཉེ་གི་ཚ་རེད་དེ་ལས་གི། དེ་ནས་འདི་ཤ་ཁ་སྐོང་དུ་ཡ་སི། ཁྱོད་ཁ་སྐོང་ནི་རེད། ཡ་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 ཡ། འཇོ་མདའ་ཁ་སྐོང་། འབུ་སྤྲང་པོ་བཀོལ་རྒྱུ་ལ་རི་ལ་རེད། 是吧ས། འབུ་སྤྲང་པོ་ངས་སྤྱོད་ཡོད་མ་སྤྲང་པོ་དེ་འདྲ་ངས་ས་ཡོད་མ་ད། འཇོ་མདའ་འདྲ་མི་འདྲ་ཚོ་རེ་སུ་སྤྲང་པོ་ཡོད་ངས་སུ་སྤྲང་པོ་ཡོད་མ། 这里面有两个什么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 ，哦呀哦呀，好好。ད་དུ་སོ་ང་དོན་དག་ཅེས་མི་མོ་ང་ཚ་མནའ་མ་འོང་ཆི་བཟོ་བཟོས་ལ་མ་རེད་འོ། ཁྱིམ་མི་རྣམ་པ། མོ་ང་ཚ་མནའ་མ་འོང་གི་རེད་བཟོ་ངས་གྲོས་བཟོ་དེ་འདྲ་བཟོ་བཟོས་ལ་མ་རེད་འོ། འདི་མི་རུ་ཅི་འདྲ་ཡིན་ན་དེ་འདྲ་ཡིན་ང་ལ་ཇུས་གཏོགས་མི་འགི་བ། མདོར་ན་ངེད་གཉིས་ཕ་ཡུལ་གཅིག་པ་རེད་ར། ངས་མོ་ལ་རྒྱབ་སྐྱོར་གང་ཐང་གང་ཐང་བཟོ་དགོས་རྒྱུ་དེ་ང་རང་གི་ཆོས་རེད་ར། ད་དེ་རེད་མི་ཚེ་ང་དོན་དག་གཞན་དག་སྣེ་གཅིག་མེད། ང་ལ་བཟའ་ཚང་ཡོད་ཁྱིམ་ཚང་ཡོད་སྤུ་གུ་ཡོད་སྤུ་གུ་ནང་མོ་ནི་ཉེ་ཚ་ལེ་རེད། ང་ཅག་ལོ་གསར་ཚེས་ལ་ཞི་མི་རྣམ་པ་ལ་ཤི་སྡུག་ཁ་རི་དྲོ་གྲང་གི་ཉི་མ་ར་འདི། ཐད་གཏོང་འདྲ་བཟོ་རྩེད་མོ་ཁ་ཚང་ར་རྫི་བསྡད་ལ་ར་བུ་མོ་འདི་ང་ལ་ཐེ་མི་ཐེ་མ་ཉོ་བྱུང་། ཡག་ཅིག་ལོང་ཟེར་ཕ་ཡུལ་གཅིག་པ་རེད་ད། དེ་ནས་སྐད་ཆ་བཤད་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས་ཅིག་ཁ་ལྷག་ཚེ་ཕྱི་མ་བཅག་ཟེར་བར་སྐད་ཆ་ཧ་ཧུ་དུང་པ་མ་འདྲ་བཤད་སྡོད་མི་བུ་མོ་རེད་ད། དེ་འདྲའི་རེད་མི་ཚེ་ཁྱི་ཕ་རོལ་གི་ཐང་འདུག་མ་ཉན་དུས་མོ་ཅི་འདྲའི་ཡིན། མོ་ཆུང་དུས་ག་འདྲའི་འཚོ་བ་སྐྱེལ་ཟིན་གནས་ཅིག་ངས་ཤེས་ལེ་མ། ང་ཆུང་ཆུང་གོང་ནས་སུ་ལ་དགའ་རོགས་འདྲ་ག་ནས་ཅི་འདྲའི་ཤེས་སུ་ལ་ནག་མོ་སུ་ཁྲིད་ཅི་ཤེས་མོད། ངས་ཅི་ཤེས་ལེ་མ་རེད། དེ་ཅི་དྲ་བའི་གི་ཐོག་ནས་ཟེར་ད་འཛམ་གླིང་དྲ་རྒྱ་བཟོ་ཚར་གྱི་དེ་ཚ་པོ་རེད་འགར་ཁོར་བོད་ཉི་མ་ལ་ཚོ་བོད་མདོ་དབུས་ཁམས་གསུམ་ནག་མོ་དེ་ཡིན་ས་སོང་གི། ག་ས་ག་ནས་རེ་རེ་ཉོས་ད་ད་རྒན་རྒན་ཤོད་གི་ཟིན་ག་བཙལ་ད་དེ། ད་འདི་དངོས་པོ་ཕ་ཡུལ་གཅིག་པ་རེད་གོ། ཨོ་ཡ་ཡ་དེ་ནས། དེ་གི། དེ་ནས་ད་མི་ས་སྐད་ཆ་ཅི་བཤད་རྒྱུ་ད་ང་ཕ་ཆི་ཉིན་གཅིག་ཉིན་གཅིག་ར་བཟོ་སུ་ཡོད། ཡོ་གི་ཡོ་ཡ་དེ་ཅི་བཤད་རྒྱུ་ལ་མི་གི་ཡ་ཤི། ཅི་ཡག་ཤི་ཟིན་ཅི་ཤེས་མ་རེད་ཡ། ད་ཕ་ཡག་ཚོ་ཡག་རེད་ཕ་ཡག་ཚོ་ཡག་རེད་གཞི་མ་ཅི། ད་ང་གཉིས་ལོ་ང་པེ་ཚི་ཆེད་དུ་ངའི་ཨ་ཀོ་ལ་ཚོས་དྲི་ལན་པེ་ས་པེ་ས་ཟེར་གི་རེད་གོ། འོ་ཡ་གི། འཇག་གི་དྲི་ལན་ཅི་ཟེར་མི་དགོས་ཟེར་གི་དྲི་ལན་ཅི་ཟེར་མི་དགོས་དེ། སེམས་ནང་ལ་སྡུག་སྡུག་མ་བྱེད་རེད་ལེ། འོ་ཡ་གི། དེ་དྲི་ལན་པེ་ས་ཟེར་གི། འོ་ཡ། 关注你了噻，འོ་ཡ་འོ་ཡ། རྗེས་མ་འོང་། དོན་དག་སྡུག་སྡུག་ཁ་ལ་བཙལ་ཡོང་དུས་ད་དེ་ཉན་མ་རེད་ཟེར་མི་གང་འདྲ་ཁྱི་ཁ་བཙལ་དུས་རྟ་ཁ་འཐེན་ཡོང་ནི་དེ་ཀུ་རུ་དྲི་རེད་འོ། ཁྱི་ཁ་ལྷག་ཚེ་ཕྱི་མ་ལྟ་སྤེ་ཤ་འདྲ་གྲོགས་གི་རེད་འོ། ཧ་གོ་ཐི། འོ་ཡ་གི། ནག་མོ་མོ་སོགས་མ་ལུས་ཧ་གོ་ཡ་ལོ་དེ་ཚེ་རེད་ཚ་དུས། ང་ཚོ་ད་ཤོད་ཚེ་མ་བྱུང་ཕོ་ང་ཨ་འདྲའི་བཟོ་དུས་ཨ་འདྲའི་ཨ་འདྲའི་རེད་བཟོ་ཤོད། ཨ་ཉོ་ཀ་ཁ་རྩ་ལས་རེད་ཅི་བཟོ་དགོས་མ་ལེ། འོ་ཡ་གི་རེད། ཨང་མ་ལོ་ཚོས་རེད་འགྲོ་དགོས་ཀྱི་ད་ཨ་སུ་ཁྱོད་རུ་རྒན་ཅི་ཟེར་བཟོ་ག་ནི་བཟོས་རོ། འོ་ཡ། ཨང་དེ་སང་ཉིན་ཁོ་ཅི་འདྲའི་བཟོ་དགོས་སམ་གི་ད་ཤི་ད་ཤི་བྱེད་མ་ཡིན། འོ་རེད་འོ་རེད་གི། འོ་ཡ་དེ་ནི་ང་གཉིས་རྒྱ་ཟླ་གསུམ་པ་གི་རྒྱ་ཚེས་18་དང་ཉེ་གི་ཉིན་ནང་རེད་དེ་ད་རེད། འོ་ཡ་གི་ཚེ་རིང་ཡ་ཞིག་བཀའ་དྲིན་ཆེ། འོ་ཡ་ད་དེ་ག་སི་གར་ག་སི་ད་ཁྲིམས་ཁང་ཅི་འདྲའི་ཞོག་གི་ས་ད་ཤི་བཟོ། འོ་ཡ་གི་ཡོ། ཨ་སི་ད་ཁྱོད་ས་ཐག་རིང་པོ་སྤྲང་མོ་ཡོད་ན་དེ་འདྲའི་མི་བྱེད་ང་གཉིས་ཡང་མིན་འགྲོ་རེས་དེ་འདྲ་སྤྲང་མོ་མི་བྱེད། དེ་དུ་ཁུར་རྒྱ་གར་ཁྲིམས་དང་མཐུན་པ་དམ་པའི་ཆོས་དང་མཐུན་པ། ཞི་མི་ཚང་མ་གི་མིག་ལ་མཛེས་མཛེས་རྣ་ལ་སྙན་མཛེས། ད་ཁྲིམས་ཕ་ཡག་མོ་སྤྲད་རྒྱུ་རེད། ཡིན་གཅིག་མིན་གཉིས་དཔེ་སྡུག་ཅག་ཤན་གྱི་ཁ་དེ་འདྲ་བཙོག་པ་བཙོག་པ་བཟོ་འདུག་གི་ཟིག་ཡོད་མ་རེད། ངས་དེ་སྔ་ལ་བཟོ་མྱོང་ཡོད་མ་རེད། ད་རུང་ལ་ངས་ཁྲིམས་ཕ་སྡུག་ཅག་དེ་བཟོ་མ་རེད། ཨོ་ཡོ་ཡོ་གི། དེ་འདྲ་ཡིན། དེ་ནས་དོ་དགོང་དེ་འདྲ་ཡིན་དོ། ཨོ་ཡ་བཀའ་དྲིན་ཆེ་དགེ་ཚེ་རིང་། ཡ་དེ་ནས་བུ་མོ་འདི་ལ་དོ་ཁུར་མེད་ཚད་ཀྱི་དོ་ཁུར་ཅིག་བྱེད་དགོས་རོགས་ཞི་མི་རྣམ་པ། ཨོ་ཡ་ན་མི་མགོ་1500་སོན་མ་ཟོས་སོང་ག་ཚང་མ་གི་དོ་ཁུར་ཅིག་བྱེད་དགོས་རོགས། བཀའ་དྲིན་ཆེ། གངས་ཕྲུག་དཔལ་ལྡན་ལ་དོ་ཁུར་མེད་ཚད་ཀྱི་མགོ་པ་གི་རྩ་མ་མ་མ་ལ་འཛག་གི་ཆུ་ཚོད་དོ་ཁུར་ཅིག་བྱེད་འོང་རོགས་ཁ་དྲོ། ཁྱོད་ནམ་རྒྱུན་ཅ་ལག་ཅི་བཙོང་དེ་རེད། ཨོ་སྐྱེས་པ་ཅིག་གོ་ཟས་ཁ་རོག་རྒྱག་གི་ཡོད་འདྲ་ད་སྟོན་འདུག་འདྲ་དོ་ཧང་འདྲ་འདྲ་མི་འདྲ་བཙོང་ལེ་གི། བུད་མེད་གོ་ཟས་བཙོང་མ་ཡིན། བུད་མེད་གོ་ཟས་ས་བཙོང་ལེ་མོ་ཆེ་ས་སྐྱེས་པ་བཙོང་། ག་ར། སྐྱེས་པ་གོ་ཟས་ཅི་འདྲ་ཡོད་ཁྱོད་གན་དེ་གི་ཡ་རང་སྐྱེས་པ་ག་རེད། མ་རྒྱ་འདྲ་རུ་ད་ལྟ་ཨ་ན་ཆི་མེད་ཡ་གི་མ་རྒྱ་འདྲ་འདྲ་མི་འདྲ་ཡོད། ཨོ་ཚོང་ཁང་རྒྱ་ནག་ལ་ཡོད་ལེ་རེད། ཚོང་ཁང་འཇོན་ད་ཡོད་རེད་རྒྱ་ནག་ནས་དྲ་ཁར་བཙོང་འདུག་གི་ཚོང་ཁང་མེད། ཡ་ཡ། ཡ་ཡ་བུ་མོ་ཡག་པོ་རེད་ཤོད་རྒྱོ་ཨོ་གོ། ཨོ་ཡོ་གི་ཡ་ཤི་ཁོ། ཚེ་རིང་། ཨོ་ཡ་ཚེ་རིང་གི་ཚེ་རིང་། ཨོ་ཡ། ཨོ་ཡོ། ད་དེ་ཤན་གྱི་ཁ་གྲངས་བཤད་དུ་ལོ་མ་དེ་ཁོ་རེ་ཉེ་ཐོག་ཅི་རེད་དུས་ནས་ཤེས་ས་མི་གི། ངེད་ཚོ་ཨ་བ་གི་རྒྱུ་ཁ་སྐོང་མི་འདོད་ནས་ཕུད་རྒྱ་རྒྱུ་ཉེ་ཐོག་ཤ་ས་ཡོད། ད་མི་ཤེས།